ཞབས་བྱམས་པ་བློ་བཟང་ལགས་ཀྱིས་གསལ་བཤད་གནང་ཡོད་རེད། ཨ་ནི་སྐུ་ཞབས་བྱམས་པ་བློ་བཟང་གི་ལོ་རྒྱུས་འདྲ་པོ་ཞུས་པ་ཡིན་ན། 1980་ལོར་མོན་རྟ་དབང་གི་ད་མེ་ཏོག་གྲོང་ཟེར་མཁན་འདི་ལ་ད་ཁོ་རང་སྐུ་འཁྲུངས་ཤག་ཨ་ནི་1985་ལོར་སེ་ར་ཆོས་སྒར་དུ་བཞུགས་ནས་ད་སེར་བྱེས་འབྲིང་རིམ་སློབ་གྲྭ་འཛིན་གྲྭ་ལྔ་པ་བར་དུ་གི་ཕྱིན། ཨ་ནི་དེའི་རྗེས་ནས་སེར་བྱེས་གྲྭ་ཚང་དུ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་ད་ཏོག་ཙམ་བྱས་ཤག་ཨ་ནི་དེའི་རྗེས་ལ་དབུ་མ་འཛིན་གྲྭ་འགྲིམ་བཞིན་པའི་སྐབས་བོད་ཀྱི་དཔེ་མཛོད་ཀྱི་གོ་སྒྲིག་འོག་ཨེ་མོ་རི་དང་བོད་ཀྱི་ཚན་རིག་མཐུན་ཚོགས་ཞེས་པའི་ལས་འཆར་འོག་ཚན་པ་གཉིས་པའི་ནང་དེང་རབས་ཚན་རིག་ལ་སློབ་གཉེར་བྱས། ཨ་ནི་དེ་ནས་2017་ལོ་ནས་ལོ་ལྔ་ཡི་རིང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་བོད་ཀྱི་རིག་གནས་ལ་སྦྱངས། 2023་ལོར་རིག་གནས་རབ་འབྱམས་པའི་བསླབ་པ་མཐར་སོན། ད་ལྟ་གནས་ཆེན་རྡོ་རྗེ་སྒྲ་དབྱངས་གླིང་གི་རིག་གནས་སློབ་གྲྭ་དང་བོད་ཀྱི་ད་བོད་རྒན་བྱེད་བཞིན་པ་ཡི་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ནས་སྐུ་ཞབས་བྱམས་པ་བློ་བཟང་ལགས་ནས་གསལ་བཤད་དུ་འགོ་འཛུགས་གནང་རོགས་ཞུ་ཡ་ཡིན། ཐོག་མར་དེ་ལ་ཡང་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་རྒྱལ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་འདི་གར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་བོད་ཀྱི་དཔེ་མཛོད་གོ་སྒྲིག་འོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་ཐོག་ལ་ཡང་ཆེད་དུ་ཕེབས་བསྡད་མཁན་གྱི་མཁས་དབང་དང་། ཨ་ནི་སྐད་ཡིག་ལ་ཡང་དུང་བ་ཞེན་པོ་ཡོད་པའི་ཨ་ནི་ཚོགས་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་འདི་ནི་ངེད་ཀྱི་བརྗོད་གཞི་འདི་མི་རིགས་ཀྱི་འགན་ཁུར་དང་སྐད་ཡིག་གི་རིན་ཐང་གླེང་བ། འོ་དེ་འདྲ་ཞིག་བཏགས་བཞག་ཡོད། ད་ཡིན་པ་ཡིན་ན་ཡང་ངེད་ཀྱི་ད་ལྟ་རྩོམ་ཤོག་དངོས་གཞིའི་ནང་ལོགས་ལ་ཡང་མི་རིགས་ཀྱི་འགན་ཁུར་ལབ་ཡ་འདི་དམིགས་སུ་བཀར་ནས་བྲིས་བཞག་མེད། ཁ་ཤས་ཞུས་པ་ཡིན་ན་སྐད་ཡིག་གི་རིན་ཐང་གླེང་ཡོང་དུས་ཙམ་པ་ལ་ཡ་ད་དམིགས་བསལ་གྱི་ང་ཚོ་བོད་ཀྱི་སྐད་ཡིག་གི་རིན་ཐང་འདི་གླེང་ཡོང་དུས་ཙམ་པ་ལ་ཨ་ནི་ཞོར་གྱི་མི་རིགས་ཀྱི་འགན་ཁུར་འདི་ཨ་ནི་ཞར་དང་ཞོར་ལ་ཡ་ཐོན་འགྲོ་གི་རེད་བསམ་པའི་གི་དེ་འདྲ་གི་རེ་བ་ཞིག་བཅངས་ནས་ཞུས་པ་ཡིན། དེ་ནས་ད་ངེད་ཀྱི་རྩོམ་ཤོག་འདི་ནི་མར་བྲིས་བཞག་ཡ་འདི་དམིགས་བསལ་གྱི་སྐད་བརྡ་རིག་པ་ལ་ཡ་ཞིབ་འཇུག་བྱས་པ་དང་ཨ་ནི་འདི་འདྲའི་གི་གྲུབ་དོན་རྙེད་བཞག་རྒྱུ་དེ་འདྲ་གང་ཡང་མ་རེད། ད་རྩ་བའི་ང་རང་འདི་ཆུང་དུས་ནས་སྐད་དང་ཡི་གེ་འདི་ལ་ཡ་ད་ཡི་གེ་འདྲ་མ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད། ཨ་ནི་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལྷོ་ཕྱོགས་ལ་ཡ་འཚར་ལོངས་བྱེད་རྒྱུ་ཡིན་དུས་ཙམ་པ་ལ་ལྷོ་ཕྱོགས་ཀྱི་ཀར་ནཱ་ཊ་ཀ་ཡི་གེ་འདི་ད་ང་ཚོ་རྩེད་མོ་རྩེ་ནས་ཇི་ལེ་བིའི་ཡི་གེ་འདྲ་བོ་འདུག་ཇི་ལེ་བི་ཟེར་ཡ་ཡོད་ཨ། འོ་དེ་འདྲའི་ཡི་གེ་འདྲ་བོ་འདུག་ལབ་ཡ་འདྲ་བོ་དེ་འདྲ་ཁ་ཤས་ཀྱིས་ཨ་ནི་ང་ཚོ་རྒྱ་མིའི་ཐུག་པ་འདི་བྱང་ངང་ལ་ཡར་རྒྱུག་བཞག་པ་ཡིན་ན་ཀར་ནཱ་ཊ་ཀ་ཡི་གེ་ཞིག་ཐོན་ཡོང་གི་རེད་ལབ་ཡ། འོ་དེ་འདྲའི་གི་རྩེད་མོ་དང་སྦྲགས་ནས་དེ་འདྲ་གསུང་གི་རེད། འདི་བྱས་ཏེ་གང་བྱས་ད་ཡི་གེ་ལབ་ཡ་དེ་ག་འདྲས་བཟོས་ཡིན་ན་ཐོག་མ་སུས་བཟོས་ཡིན་ན་བསམ་པའི་གི་དེ་འདྲའི་གི་ད་དྲི་བ་སླེབས་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་ནི་ང་རང་ད་དཔེ་ཀློག་དང་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་བྱུང་བཞག་རྒྱུ་དེ་ད། ད་རིང་འདི་ངས་རྐང་བཙུགས་ནས་ད་ལྟ་བགྲོ་གླེང་འདིའི་ཆེད་དུ་བྲིས་བཞག་རྒྱུ་འདི་འདྲ་ད་གང་ཡང་མེད། ང་རང་ནམ་རྒྱུན་ཡོད་ད་དཔེ་ཀློག་བྱས་དེ་འདྲའི་གི་ནང་ལོགས་ལ་ཡ་བྲིས་བཞག་རྒྱུ་ཟིན་བྲིས་བསྐྱོན་བཞག་རྒྱུ་འདི་ཨ་ནི་ད་རིང་སྐབས་སུ་བབས་ནས་འདི་སྒང་ལ་ཡ་ཏོག་ཙམ་སྣོན་པ་བརྒྱབ་ནས་བྲིས་བཞག་རྒྱུ་དེ་འདྲ་ཡིན། དེ་བྱེད་དུས་ཡང་ནི་ང་ཚོ་གྲྭ་ཚང་ལ་ཡ་ཚོགས་འདུ་ཆེན་པོ་བཏང་དུས་ཙམ་པ་ལ་ས་བཅད་ཅིག་དེ་འདྲ་ཞིག་གསུང་གི་རེད། རྒན་པ་རྣམས་ཀྱིས་ཡང་ནི་དཔང་པོའི་ཚུལ་དུ་གསན་དགོས་ཡ་དང་། ཨ་ནི་བར་ཤ་བ་རྣམས་ཀྱིས་གསོལ་འདེབས་ཀྱི་ཚུལ་དུ་གསན་དགོས་ཡ་དང་། ཨ་ནི་གསར་བུ་བ་རྣམས་ཀྱིས་མ་ངེས་པ་ངེས་པ་ཁོ་ནའི་ཆེད་དུ་གསན་དགོས་རེད་ཟེར། ད་འདི་བྱེད་དུས་ཙམ་པ་ལ་ད་རིང་འདིར་བཞུགས་མཁན་གྱི་མཁས་དབང་དང་ཨ་ནི་ཅིག་རིག་གནས་འདིའི་ཐོག་ལ་ཡ་ཕྱག་ལས་གནང་བཞིན་མཁན་རྐྱང་རྐྱང་ཡིན་པ་སོང་ཙང་ངས་འདི་ནས་མར་བཤད་བཞག་རྒྱུ་འདི་དཔང་པོའི་ཚུལ་དུ་གསན་ཡ་མ་གཏོགས་ཨ་ནི་འདི་ལ་ཡ་ཅིག་སྔོན་མ་གོ་མ་མྱོང་ཡོད་དང་དེ་འདྲའི་གི་ཅིག་བློ་སྐྱེད་ཕུལ་ཡ་འདྲ་བོ་དེ་འདྲ་གང་ཡང་མེད་ཟེར་ཞུ་ཡ་ཡིན། ད་དེ་ནས་ངེད་ཀྱི་ས་བཅད་འདྲ་བོ་འདི་ས་བཅད་བཞི་དང་ནི་མཇུག་སྡོམ་བྱས་ནས་དང་པོ་དེ་ལ་སྐད་ཡིག་གི་གལ་གནད། གཉིས་པ་དེ་ལ་བོད་ཡིག་གི་གལ་གནད། ཨ་ནི་བོད་ཡིག་བཟོས་པའི་རྒྱུ་རྐྱེན་དང་བོད་ཡིག་གི་ཀློག་རྩལ། མཇུག་སྡོམ་ཟེར་བྱས་ནས། འོ་དེ་འདྲ་གསུམ་ཡོད། ད་སྐད་ཡིག་གི་གལ་གནད་དེ་གླེང་ཡོང་དུས་ཙམ་པ་ལ་ད་རྩ་བའི་ང་ཚོ་ཚན་རིག་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཡང་ད་ང་ཚོ་འགྲོ་བ་མི་དེ་ཆགས་ནས་ད་ལོ་ས་ཡ་2་དེ་འདྲའི་བཀའ་མོལ་འདྲ་བོ་ཞུ་བསྡད་ཀྱི་ཡོད་རེད། ད་དེའི་སྔོན་ལ་ཡ་ད་ང་ཚོ་ཡ་ལོ་མང་པོ་ཞིག་ཡ་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་ད་ཕྲ་ཕུང་གཅིག་ནས་ཡ་གྱེས་བསྡད་རྒྱུ་ཡིན་པ་དེ་ད་ད་ལྟ་སྤྱི་ཚོགས་ཀྱི་སེམས་ཅན་ཆ་ཚང་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་དེ་ནས་ཚུར་གྲུབ་ནས་ད་ང་ཚོ་རྩ་བའི་ཡ་ན་སྤྱི་ཚོགས་ཀྱི་སེམས་ཅན་འདི་སྤྱི་ཚོགས་ཀྱི་ད་ངས་དེ་འཁྲུག་འགྲོ་ཙང་། སྐད་ཡིག་འདི་སྤྱི་བཏང་རྩ་བའི་ཆ་ནས་བཤད་པ་ཡིན་ན་ད་ལྟ་སྐད་ཡིག་གལ་གནད་དེ་ལ་ཡ་དེ་དཔའ་རིས་སངས་རྒྱས་ཀྱིས་དེ་འདྲ་ཞིག་གསུངས་ཤག་སྐད་ཆས་མི་རིགས་དུད་འགྲོའི་གྲལ་ནས་ཕྱུང་། ཡི་གེས་རིག་གནས་སྤེལ་ནས་ལོངས་སྤྱོད་རྒྱས། སྐད་དང་ཡི་གེས་མི་རིགས་རང་ཉིད་ཀྱི། རིན་ཆེན་བླ་མེད་ཡིན་པས་མིག་ལྟར་གཅེས། འོ་དེ་འདྲ་གསུངས་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་སྐད་ཆ་འདི། སྐད་ཆ་གིས་ང་ཚོ་མི་རིགས་འདི་དུད་འགྲོ་ལས་ཁྱད་པར་དུ་འཕགས་པ་ ད་ཁྱད་པར་དུ་འཕགས་པ་ཟེར་ན་མི་འདུག་ལོགས་སུ་དགར་གྱི་ཡོད་པ་དང་། ཨ་ནི་ཡི་གེ་འདི་གི་རིག་གནས་སྤེལ་ནས་དེ་ནས་ང་ཚོ་ལོངས་སྤྱོད་རྒྱས་པ་བྱེད་པ་ལ་སོགས་པ་དེ་འདྲ་ཡིན་དུས་ཙམ་པ་ལ། མི་རིགས་སུ་དང་སུ་གི་སྐད་དང་ཡི་གེ་འདི་ཨ་ནི་སོ་སོ་གི་མིག་གི་འབྲས་བུ་ནང་བཞིན་བྱས་ནས་ཨ་ནི་བསྐྱང་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ན་ད་ཕྲ་ཕུང་གཅིག་ནས་ཡང་ང་ཚོ་མི་འདི་ཡང་འགོ་བཙུགས་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་སྐྱེ་འགྲོ་བ་མི་ལབ་ཡ་འདི་སྤྱི་ཚོགས་ཀྱི་སེམས་ཅན་ཞུས་ན་མི་འདུག་གང་ཅི་ད་ང་ཚོ་དེ་འདྲའི་གི་ཕྲ་ཕུང་འདི་ཡང་གྲུབ་བསྡད་ཡོད་ཀྱི་སེམས་ཅན་གཞན་དང་མ་འདྲ་བ་ད་སྤྱི་ཚོགས་ཀྱི་སེམས་ཅན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་སེམས་ཅན་འདྲ་མིན་སྣ་ཚོགས་ཡོད་པའི་གི་ནང་ལོགས་ནས་ཨ་ནི་འགྲོ་བ་མི་འདི་དམིགས་བསལ་གྱི་ཡར་ཐོན་ཞེ་ན་མི་འདུག་ཡང་མིན་ན་སྔོན་ཐོན་ཞེ་ན་མི་འདུག་གང་ཅི་ཡར་འབུར་དུ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་འདི་ག་རེ་རེད་ཞུས་པ་ཡིན་ན། མང་ཆེ་བ་གིས་ད་སྐད་འདི་རེད། ང་ཚོ་ལ་ཡ་ད་སྤྱི་ཚོགས་སེམས་ཅན་གཞན་ལ་མེད་པའི་གི་ད་སྐད་མཚན་ཉིད་ཚང་བ་ཟེར་ན་མི་འདུག་འཐུས་སྒོ་ཚང་བ་ཞིག་ཡོད་བསྡད་པ་ཡིན་པ་སོང་ཙང་། འདི་གི་ཆ་ནས་ང་ཚོ་མི་རིགས་འདི་མིའི་རིགས་འདི་ཏོག་ཙམ་སྔོན་ཐོན་ཡོང་བསྡད་ཡ་དང་། འདི་ཙམ་དུ་མ་ཟད་པའི་སྐད་ཙམ་དུ་མ་ཟད་པའི་ད་སྐད་འདི་ཡིན་པ་ཡིན་ན་སྤྱི་ཚོགས་གཅིག་དང་ཁོར་ཡུག་གཅིག་གི་ནང་ལོགས་ལ་མ་གཏོགས་ཕར་ཚུར་འབྲེལ་མཐུད་བྱེད་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་ཡང་། ཡི་གེ་འདི་གི་སྐད་དེ་ལ་བརྟེན་པའི་ཡི་གེ་འདི་གི་ཡང་ཅིག་སྤྱི་ཚོགས་གཞན་པ་ལ་ཡིན་པ་ཡིན་ན་ཡང་ཁོར་ཡུག་གཞན་པ་ལ་ཡིན་པ་ཡིན་ན་ཡང་ཐག་རིང་པོ་ལ་ཡང་སྙོབ་ཐུབ་ཀྱི་ཡོད་པ་ཡིན་པ་སོང་ཙང་། དེ་འདྲའི་གི་ཐོག་ནས་ང་ཚོ་མི་གི་དཔལ་ཡོན་འདི་ཡ་ད་བསམ་པའི་དཔལ་ཡོན་དང་ད་ཕྱི་དངོས་པོའི་དཔལ་ཡོན་ལ་སོགས་པ་དེ་ཚོ་ཕར་ཚུར་བརྗེ་རེས་བྱས་ནས་ཨ་ནི་ཡང་དག་པ་ཞིག་ཡ་དུ་སླེབས་བསྡད་ཡོད་པ་འདི་འགྲེལ་བཤད་སྐྱོན་གྱི་འདུག་ད་དེ་འདྲ་ཡིན་པ་སོང་ཙང་འདི་གཅིག་གི་འདི་བྱས། ད་ང་ཚོ་བོད་ཡིག་འདི་ཡིན་པ་ཡིན་ན་ཡང་ད་ང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་བོད་པའམ་ཡང་མིན་ན་བོད་ཀྱི་རིག་གནས་འདི་དེ་འདྲའི་གི་མཐོང་ཆེན་པོ་ཅིག་དང་དེ་འདྲའི་ལས་འདི་ཨ་ནི་ང་ཚོ་ལ་ཡ་བོད་མི་རིགས་ལ་དགའ་ཞེན་བྱེད་ཡ་དེ་རྩ་བའི་འཕྲུལ་རིག་དང་ཨ་ནི་ཕྱིའི་དངོས་པོའི་དཔལ་ཡོན་གྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཧ་ཅང་གི་ཚད་དམའ་བོ་རེད། དེ་ཡིན་པ་ཡིན་ན་ཡང་ནང་སེམས་པའི་དཔལ་ཡོན་དང་དེ་ལ་བརྟེན་ནང་སེམས་པའི་དཔལ་ཡོན་དང་འདི་འགྲེལ་བཤད་རྒྱག་མཁན་གྱི་ད་སྐད་དང་ཡི་གེ་དེ་ཕྱུག་པོ་ཞེ་པོ་ཅིག་ཡོད་པ་ཡིན་པ་སོང་ཙང་། ཨ་ནི་ང་རང་ཚོ་མི་རིགས་བོད་མི་རིགས་འམ་ཡང་མིན་ན་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ་དེ་ཚོ་ཆ་ཚང་ཡ་མི་རིགས་གཞན་དང་མ་འདྲ་བ་འབུར་དུ་ཐོན་ཡ་དང་། ཨ་ནི་འཛམ་བུ་གླིང་ཡོངས་ཀྱི་དེ་ལ་ཡ་དགའ་ཞེན་བྱེད་ཡ་དེ་ཡང་བོད་ཡིག་གི་ཅིག་ཁྱད་ཆོས་ཟེར་ན་མི་འདུག་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ལབ་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་ལ་ཡང་ང་ཚོ་བོད་ཡིག་བཟོ་དགོས་པའི་གི་རྒྱུ་མཚན་འདྲ་བོ་ཅིག་ཞུས་པ་ཡིན་ན། ད་ངེད་ཀྱི་ད་ལྟ་གཙོ་བོ་འདི་རེད། གོང་དུ་ཞུ་ཡ་དྲན་པ་བྱས། ད་ང་ཚོ་སྐད་ཡིག་དར་སྤེལ་དང་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་ཞུ་དུས་ཙམ་པ་ལ། ད་ངེད་ཀྱི་ནམ་རྒྱུན་ང་རང་གིས་ད་སློབ་ཚན་ཁྲིད་པ་ཡིན་པ་ཡིན་ན་རེད། ཨ་ནི་མི་ལ་ཕར་ཚུར་དེ་བ་ལབ་ལབ་འདྲ་བོ་བཏང་ཡིན་འདྲ་བྱེད་དུས་ཙམ་པ་ལ། གཙོ་བོ་ངེད་ཀྱི་ག་རེ་དམིགས་ཀྱི་ཡོད་ཞུས་པ་ཡིན་ན། སྐད་ཡིག་ཡང་གང་བསླབ་ས་གི་སློབ་སྦྱོང་བྱེད་ས་གི་གཞི་དེ་ལ་ཡ་ཨ་ནི་སྤྲོ་བ་སྐྱེ་ཐུབ་ཡ་དེ་སྔོན་ལ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད། དེ་བྱེད་དུས་ཙམ་པ་ལ་ད་རིང་ངེད་ཀྱིས་འདི་ནས་མར་བཤད་བསྡད་ཆ་ཚང་སྐད་ཡིག་གི་རིན་ཐང་དང་བོད་ཡིག་གི་རིན་ཐང་དང་དེ་ཚོ་བཤད་ཡོང་དུས་ཙམ་པ་ལ། ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་ཆ་ཚང་གི་དེ་ལ་སྤྲོ་བ་ཡོད་རེད། ད་ཡོད་དུས་ཙམ་པ་ལ་སྔོན་ལ་ཡ་བོད་ཡིག་དེ་ལ་ཡ་སྤྲོ་བ་ཞིག་བསྐྲུན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་རང་བཞིན་གྱིས་དེ་ལ་ཡ་འཇུག་འགྲོ་གི་ཡོད་པ་འདི་ང་ཚོ་གཞུང་ཆེན་པོའི་ནང་ལ་གསུང་གི་ཡོད་ར། འོ་འདི་གཞི་བཞག་བྱས་ནས་དེ་འདྲས་ཀྱི་དམིགས་ཡུལ་ཞིག་ཟིན་ནས་ཨ་ནི་ངས་འདི་ཞུ་གི་ཡོད་པའི་སྐད་ཆ་རེད། དེ་བྱེད་དུས་ད་ལྟ་ད་དཔེར་ན་བོད་ཡིག་བཟོས་པའི་གི་རྒྱུ་རྐྱེན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ད་ང་རང་ནམ་རྒྱུན་ནས་ད་ག་རང་དེ་འདྲ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད། ང་ཚོ་མོན་སྡེ་བ་ཡིན་པ་ཡིན་ན་ད་གོང་ས་མཆོག་གིས་བཀའ་སློབ་རབ་དང་རིམ་པ་ཕེབས་ནས་ད་བོད་ཡིག་དང་རིག་གནས་དང་ནང་ཆོས་ལ་སོགས་པ་དེ་ཚོ་ད་མོན་གྱི་ཞུས་ན་མི་འདུག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཅིག་གི་ནང་ལོགས་ཉུང་ཤས་ཅིག་ལ་མ་གཏོགས་གོ་སྐབས་རག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་ཁྱེད་རང་ཚོ་གོ་སྐབས་རག་རྒྱུ་དེ་ཨ་ནི་ཡ་སོ་སོའི་ལུང་པ་ལ་ཡ་ཕྱིན་ནས་ཨ་ནི་ཁོང་ཚོ་ལ་ཡ་མཉམ་སྤྱོད་བྱེད་དགོས་རེད་ཟེར་ནས་འདི་འདྲའི་བཀའ་སློབ་རབ་དང་རིམ་པ་ཕེབས་པ་བྱས་ནས། ད་ང་ཚོས་ཀྱི་ད་རྩ་བའི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འདྲ་བོ་བྱས་ནས། ད་སོ་སོ་གི་མི་རིགས་དང་ཨ་ནི་ཡི་གེ་ལ་ཡ་སྐད་ཡིག་ལ་ཞེན་ཁོག་འདྲ་བོ་ཅིག་བྱས་ནས་འདི་འདྲའི་ལས་འགུལ་སྤེལ་དུས་ཙམ་པ་ལ། ད་ཁོང་ཚོ་ལ་བོད་ཡིག་སྦྱང་དགོས་རེད་སྦྱང་དགོས་རེད་ལབ་པ་ཙམ་མ་ཡིན་པ་བྱས། ཨ་ནི་བོད་ཡིག་སྦྱངས་ན་ཁེ་ཕན་ག་རེ་ཡོད་པ་དང་། འདི་གི་རྒྱུ་བོད་ཡིག་ཁོ་རང་གི་ངོ་བོ་དང་འདི་གི་རྒྱུ་ཁོ་རང་ག་འདྲ་ཡིན་པའི་དེ་འདྲ་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ། རྩ་བའི་ང་ཚོ་དེབ་ནང་དེ་བ་གཟིགས་ཡོང་དུས་ཙམ་པ་ལ། ཐོན་མི་སམ་བྷོ་ཊ་གིས་སྲོང་བཙན་སྒམ་པོའི་གི་ལམ་སྟོན་གྱི་འོག་ནས་ཞུས་ན་མི་འདུག་བཀའ་བཏང་ནས་ཨ་ནི་ཐོན་མི་སམ་བྷོ་ཊ་བོད་ནས་མར་རྒྱ་གར་ལ་ཡི་གེ་སྦྱང་ག་བཏང་པ་རེད། ད་འདི་བཏང་ཡ་འདི་རྒྱུ་རྐྱེན་འདྲ་བོ་དེ་སྲོང་བཙན་སྒམ་པོ་ལ་ཡ་དང་པོ་ཐུགས་ཀྱི་དགོངས་པ་འཁྲུངས་ཡ་དེ་ཨ་ནི་སྲོང་བཙན་སྒམ་པོ་ལ་ཡ་དེ་གསེར་ཁྲི་མངའ་གསོལ་ཞུས་ན་མི་འདུག་ད་བོད་ཀྱི་རྒྱལ་པོ་གི་དེ་ཡ་བསྐོས་ཡོང་དུས་ཙམ་པ་ལ་ནི་ཕྱོགས་མཐའ་ཁག་ནས་ཡི་གེ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས། ཨ་ནི་དེ་ལ་ཕར་ཡིག་ལན་བཏང་དུས་ཙམ་པ་ལ་ནི་སོ་སོ་རྒྱལ་ཁབ་ཀྱི་ཡི་གེ་བྲིས་ཡ་མེད་པ་བྱས། ཨ་ནི་དེ་གི་ཐུགས་རྨོངས་ནས། ད་ཐུགས་རྨོངས་ན་རྨོངས་ལ་ཡིན་ན་མི་འདུག་ཡང་མིན་ན་ཡང་དེ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ང་ཚོ་ངོ་ཚ་འདྲ་བོ་དེ་འདྲ་བྱུང་ནས་འདིའི་རྐྱེན་བྱས་ནས་ད་བོད་ཡིག་སྦྱང་ག་བཏང་པ་རེད་ལབ་ཡ་འདི་ཡོངས་གྲགས་འདྲ་བོ་ཆགས་བསྡད་ཤག་ཨ་ནི་འདི་ང་རང་གི་བསམ་བློ་ནང་ལོགས་ད་དེ་འདྲའི་ཆུང་ཆུང་ཅིག་གི་ཅིག་ད་ཆུང་ཆུང་ཞུས་ན་མི་འདུག་དེ་འདྲའི་རྐྱེན་ཅིག་གིས་ད་ཡི་གེ་སྦྱང་རེད་ལབ་པ། ཡི་གེ་སྦྱང་ག་བཏང་པ་རེད་ལབ་པ་ཡིན་ན་འདི་དེ་ཆུང་དྲགས་ཀྱི་འདུག་བསམ་པའི་དེ་འདྲའི་གི་བསམ་བློ་ཅིག་འཁོར་ནས། ཨ་ནི་དཔེ་ཆ་དེ་འདྲའི་དེབ་དེ་འདྲ་མང་པོ་ཀློག་དུས་ཙམ་པ་ལ་ཨ་ནི་ད་ལྟ་འདི་ནང་རྩོམ་ཤོག་ནང་ལ་ཡོད་རེད། དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་ནི་འདི་མ་ཡིན་པའི་གི་ད་ལྟ་དེབ་ཐེར་དཀར་པོ་ཡིན། འོ་དེ་འདྲ་གི་ནང་ལོགས་ལ་ཡ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། Higher now, can't deny. ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཆབ་སྲིད་འདི་མ་རེད། མི་མང་འདི་ཨ་ནི་ལུགས་གཉིས་ཀྱིས་བསྐྱང་དགོས་ཀྱི་ཡོད་པ་ཡིན་ན། ཆོས་དང་སྲིད་གཉིས་ཀའི་ཐོག་ནས་བསྐྱང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་རང་རེ་ལ་ཡང་ཡི་གེ་ཅིག་མེད་པ་ཡིན་ན་མེད་ཐབས་མེད་པ་དང་། ཨ་ནི་མ་ཟད་སྐབས་དེ་དུས་ཙམ་པ་ལ་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲ་ཞིག་ཆགས་བསྡད་ཡོད་ཞུས་པ་ཡིན་ན། ད་སུམ་པ་དང་དེ་གི་ད་རྒྱལ་ཕྲན་དེ་ཚོ་མང་པོ་ཅིག་ཚུར་དབང་དུ་བསྡུས་ནས། གནམ་རི་སྲོང་བཙན་སྒམ་པོ་ལ་དབང་དུ་བསྡུས། དེ་ནས་སྲོང་བཙན་སྒམ་པོའི་སྒང་ལ་ཡ་ད་འགན་དེ་སླེབས་ཡོང་དུས་ཙམ་པ་ལ་རྒྱལ་ཕྲན་མང་པོ་ཅིག་གིས་ངོ་ལོག་ཡ་དང་དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་ཡོང་དུས། འདི་ཚོ་མར་ཁྲིམས་རྐྱང་པའི་ཐོག་ནས་ཕར་མནན་པ་ཡིན་པ་ཡིན་ན། འདི་གིས་ཡང་མནན་ཐུབ་ཡ་མེད་པ་དང་། ད་འདི་ཨ་ནི་ཁྲིམས་འདི་སོ་སོ་རང་ཉིད་ཀྱི་ནང་བསམ་པའི་ཐོག་ནས་ཡ་ད་ཁྲིམས་ཅིག་བཟོས་ཐུབ་པ་ཡིན་པ་ཡིན་ན། ད་འདི་ཨ་ནི་རྒྱལ་ཁབ་སྐྱོང་ཡ་ལ་ཡ་ཏོག་ཙམ་ཅིག་ད་ཐུགས་ཕན་གསོས་པ་ཡོད་པ་དེ་འདྲས་ཀྱི་དགོངས་པ་ཞིག་འཁྲུངས་ནས། ཨ་ནི་ད་འདི་བྱེད་དུས་ཙམ་པ་ལ་ད་ཆོས་ཀྱི་སྐད་ཆ་དེ་སླེབས་རེད་བ། དེ་སླེབས་དུས་ད་ང་ཚོ་ད་ཆོས་ཀྱི་ནང་ལོགས་ད་ཡག་ཤོས་དེ་ལབ་དགོས་རེད། ད་རྩ་ཆེ་ཤོས་ཞུས་ན་མི་འདུག་ད་མཚན་ཉིད་ཆ་ཚང་ཚང་བསྡད་རྒྱུ་དེ་རྒྱ་གར་གྱི་ཆོས་ཡིན་པ་དེ་གཟིགས་ནས། ཨ་ནི་རྒྱ་གར་གྱི་ཆོས་དེ་བོད་ལ་ཡ་གདན་དྲངས་ཡ་གི་ཆེད་དུ་ཨ་ནི་སྐད་ཡིག་བསླབ་པ་བཏང་ཡིན་པ་དེ། འོ་དེ་འདྲ་འདྲ་བོ་ཅིག་ང་རང་བསམ་བློ་འཁོར་ནས་རྗེས་ལ་དེབ་ནང་དེ་བ་ལྟ་བ་ཡིན་པ་ནས་ད་ག་རང་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་འདི་བྱེད་དུས་ཙམ་པ་ལ་ད་ང་ཚོ་བོད་ཀྱི་ཡི་གེ་འདི་རྒྱུད་ཀྱི་ཆ་ནས་ཡིན་པ་ཡིན་ན་རེད། ཁོ་རང་གི་ངོ་བོའི་ཆ་ནས་ཡིན་པ་ཡིན་ན་རིན་ཐང་བྲལ་བ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ། ད་ཁ་སང་ང་ཚོ་བཀའ་མོལ་མང་པོ་ཅིག་བྱུང་རེད། ད་བོད་ཡིག་སྦྱང་མཁན་འདི་ལ་ཡ་དོ་སྣང་སླེབས་མཁན་ཉུང་ཉུང་འགྲོ་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། འཚོ་བའི་ཁྲོད་ལ་ཡ་ཁོ་ལ་དགོས་མཁོ་ཞེ་དྲག་མེད་དུས་ཙམ་པ་ལ་འདི་ཉུང་ཉུང་འགྲོ་གི་འདུག་ཟེར་ནས་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། ང་རང་ཡང་ད་ག་རང་དེ་འདྲའི་སྒང་ལ་ཡ་ད་དྲི་བ་དྲིས་ལན་དེ་འདྲའི་སྒང་ལ་སླེབས་དུས་ཙམ་པ་ལ་དེ་ལན་མ་རག་ཅིག་དཀའ་ངལ་མང་པོ་འཕྲད་མྱོང་ཡོད། ད་རྩ་བའི་ཁོ་མི་ཚེ་ཁོ་རང་སློབ་སྦྱོང་བྱེད་བསྡད་མཁན་ཞིག་ཡིན་པ་ཡིན་ན། ཨ་ནི་ཁོ་ལ་ཡ་ད་བོད་ཡིག་སྦྱངས་ན་འདི་གི་ནང་ལོགས་ལ་ད་ཆོས་དང་རིག་གཞུང་དེ་འདྲ་རྒྱ་ཆེན་པོ་ཞིག་ཡོད་པ་དང་། ཁྱེད་རང་མི་ཚེ་ཁོ་རང་སློབ་སྦྱོང་བྱས་བཞག་པ་ཡིན་ན་ཡང་ད་བྱས་ཚར་ཡ་མེད་རྒྱུ་དེ་འདྲ་ཡོད་རེད་ཟེར། ད་ནི་སེམས་པ་སྐྱིད་པོ་ཡོང་གི་རེད་ན། ད་དེ་འདྲ་གི་འགྲེལ་བཤད་རྒྱག་ཡ་འདུག་དེ་ཡིན་ན་ཡང་ད་འཚོ་བ་སྒང་ལ་ཡ་བསམ་བློ་བཏང་བསྡད་མཁན་དེ་ཚོ་ལ་ང་ད་ལྟ་བར་དུ་དམིགས་བསལ་གྱི་ལན་འདྲ་བོ་དེ་འདྲ་གང་ཡང་རག་མ་སོང་། ད་ཡིན་པ་ཡིན་ན་ཡང་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ག་རེ་གསུངས་བཞག་ཞུས་པ་ཡིན་ན། ལྕང་སྐྱ་རིན་པོ་ཆེ་གིས། ལྟོ་བ་འགེངས་པའི་ཆོ་ག་ཙམ། སྙིང་པོར་རློམ་པ་བགྱིས་པ་ལ། འབད་པས་བརྩོན་པ་ལྷུར་ལེན་པ། དེ་དག་ཕྱུགས་དང་བྱེ་བྲག་གཅེས། འོ་དེ་འདྲ་ཞིག་གསུངས་དུས་ཙམ་པ་ལ་ད་འདི་ང་ཚོ་གི་འདི་སྒང་ལ་ཡ་སྡོམ་ཆེན་པོ་ཞེ་པོ་ཅིག་བསྐྱོན་གནང་འདུག་དྲན་གྱི་འདུག་ད་ང་ཚོ་སྤྱིར་བཏང་དེང་དུས་ཀྱི་ཤེས་ཡོན་ཞུས་ན་མི་འདུག་ཡང་མིན་ན་ནུབ་ཕྱོགས་ཚོ་དར་བསྡད་པའི་གི་ཤེས་ཡོན་དེ་ག་རེ་ལབ་ན་ད། ཅིག་ཀམ་པ་ནི་དང་ཅིག་འཕྲུལ་ལས་དང་དེ་འདྲའི་གི་ཐོག་ལ་ཡ་ལས་ཀ་བྱེད་ཡ་དང་དེ་འདྲ་རང་གི་ཆེད་དུ་དམིགས་བྱས་ནི་བཙུགས་བཞག་རྒྱུ་གི་ཤེས་ཡོན་ཅིག་ཡིན་དུས་ཙམ་པ་ལ། ད་ཁོ་ཤེས་ཡོན་གྱི་དགོས་དམིགས་ཁོ་རང་ད་ག་རང་དེ་འདྲ་ཆགས་བསྡད་དུས་ཙམ་པ་ལ། ད་འདི་སྦྱངས་ནས་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ལབ་ཡ་གི་སྐད་ཆ་དེ་ཁོ་རང་བཞིན་གྱིས་སླེབས་བསྡད་ཡོད་རེད། ད་ང་ཚོ་གི་ད་ལྟ་བོད་ཀྱི་སྐད་དང་ད་སྐད་ཡི་གེ་དེ་ག་རེ་ལབ་དུས་ཙམ་པ་གོང་ལ་ཞུས་པ་ནང་བཞིན་བྱས་ནས་ཆོས་དང་ཚེ་འདི་ཕྱི་གཉིས་ཀྱི་ཕན་ཡ་དང་ནི་ཆོས་ཀྱི་འདི་ང་ཚོ་བོད་ལ་ཡ་དར་དགོས་ཀྱི་ཡོད་པ་དང་། དེ་འདྲའི་གི་ཀུན་སློང་ཅིག་འཁྱེར་ནས་ཨ་ནི་བོད་ཡིག་འདི་གསར་དུ་བཟོས་བཞག་པ་གི་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་དེ་ལ་ཡ་སྦྱང་ཡ་འདི་ཡང་ཅིག་སོ་སོ་གི་འཚོ་བ་སྐྱེལ་ཡ་དང་མི་ཚེ་སྐྱེལ་ཡ་དེ་འདྲ་གཅིག་པུ་གི་ཐོག་ནས་ཡ་བསམ་བློ་བཏང་ཅིག་སྦྱངས་བཞག་པ་ཡིན་པ་ཡིན་ན། ཨ་ནི་འདི་ང་ཚོ་ད་ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཕྱུགས་དང་དབྱེ་བ་ཕྱེ་ཡ་གི་ད་དུས་ཚོད་འདྲ་བོ་ཅིག་ཡིན་དུས་ཙམ་པ་འདི་ཏག་ཏག་དབྱེ་བ་ཕྱེ་ཐུབ་ཀྱི་མེད་པའི་གི་དེ་འདྲའི་གི་བསམ་ཚུལ་འདྲ་བོ་ཞིག་སླེབས་ཀྱི་འདུག་ད་དེ་ནས་ད་བོད་ཡིག་དེ་ཕན་ཡོན་དང་བོད་ཡིག་གི་རིན་ཐང་དེ་འདྲ་ཞིག་ཡོད་པ་ཡིན་དུས་ཙམ་པ་ལ། ད་ང་ཚོ་ད་བོད་ཡིག་སྦྱང་མཁན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་རྩ་བའི་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་ལ་ཡིན་པ་ཡིན་ན་ཞེ་དྲག་གི་དཀའ་ངལ་འཕྲད་ཀྱི་ཡོད་མ་རེད་དེ། དཔེར་ན་ཡིན་པ་ཡིན་ན་ཡང་ད་ཕྱིའི་མི་རིགས་དང་དེ་འདྲའི་གི་ཐོག་ད་སྐད་ཡིག་མི་གཅིག་པའི་གི་དེ་འདྲའི་སླེབས་དུས་ཙམ་པ་ལ་ནི་སྐད་ཀྱི་གདངས་དང་ཕ་གི་ང་རོ་དང་དེ་ཚོ་ཐོན་མ་ཐུབ་དུས་ཙམ་པ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་འདི་སྒང་ལ་ཁ་སང་རྩ་བའི་མང་པོ་ཞིག་ཞུས་སོང་ར། འདི་ངས་མང་པོ་ཞེ་དྲག་ཞུ་གི་མེད། ད་ཡིན་པ་ཡིན་ན་ཡང་ད་ལྟ་ངེད་ཀྱི་རྩོམ་ཤོག་ནང་ལོགས་ལ་ཤོག་གྲངས། ཤོག་གྲངས་བདུན་པ་འདི་ནང་ལོགས་ལ་ཡ་ཡི་གེ་གི་ཀློག་རྩ་འདི་ལ་ཡ་དམིགས་བསལ་ག་རེ་ཞུས་ཡོད་ལབ་ན། མ་གི་ད་ལྟ་ཡིག་ཕྲེང་ལྔ་པ་འདི་ནང་ལོགས་ལ། དེང་གི་མཁས་པ་ལ་ལས། ངེ་དང་ངན་དང་ངལ་ངེ་ལྟ་བུའི་དཔེར་བརྗོད་བཀོད་ནས་མཐའ་རྟེན་ན་དང་ད་དང་ལ་ས་བཅད་ཡོད་པ་མིང་གཞི་དེར་དབྱངས་ཨེ་མེད་ཀྱང་ཡོད་པ་ལྟར་འདོན་པ། ཨ་ལ་ཨེ་ཡི་སྒྲ་ཐོན་པ་གསུངས་པ་ནི་གསུངས། ད་དེང་སང་ང་ཚོ་ད་ལྟ་ད་དབུས་ཀྱི་ཀློག་སྟངས་ཞུ་ནས་མི་འདུག་དཔེར་ན་ང་དང་ངེ། ང་ན་ངན། ང་ལ་ངལ། ང་ས་ངལ་ལ་འདི་ཀློག་གི་ཡོད་རེད་བ། དེ་འདྲ་ཀློག་དུས་ཙམ་པ་ལ་སྤྱིར་བཏང་དངོས་གནས་བྱས་པ་ཡིན་ན། ད་དངོས་གནས་བྱས་པ་ཞུ་ན་མི་འདུག་གང་ཅི་སུམ་ཅུ་པའི་གི་རྩ་བའི་འགྲོ་སྟངས་དང་བསྟུན་པ་བྱས་པ་ཡིན་ན། ཨ་ནི་ང་ན་ངན་ལ་ནི་ཀློག་དགོས་ཀྱི་ཡོད་རེད། ང་དང་ངད་ལ་ནི་ཀློག་དགོས་ཀྱི་ཡོད་རེད་བ། འདི་ད་ང་ཚོ་བོད་ཀྱི་ཡང་ཅིག་ཀློག་སྟངས་ཟེར་ན་མི་འདུག་གང་ཅི་སྐད་ཀྱི་གསང་བ་ཅིག་རེད་ཤག་ཟེར་ན་དེ་འདྲ་གི་གསུང་གནང་མཁན་དེ་འདྲ་འདུག་ད་འདི་བྱེད་དུས་ཙམ་པ་ལ་འདི་ངེད་ཀྱི་བློ་ལ་བབ་པོ་སྐྱེ་བྱུང་མ་སོང་། དེ་ལ་ངས་ག་རེ་བྲིས་ཡོད་ལབ་ན། མཁས་པའི་ཞལ་ན་ཅི་ཡང་བདེན། འདོད་སྲེད་ཅན་ལ་ཅི་ཡང་ནོར། ལྟོ་འདོད་ཅན་ལ་ཅི་ཡང་ཟེར་ཞེས་པ་ལྟར་ཨ་ནི་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་འདི་ང་ཚོ་ཁ་སང་བཀའ་མོལ་མང་པོ་ཞིག་བྱུང་སོང་། ང་ཚོ་ད་ སྒྲ་གདངས་མ་དག་རྒྱུན་འབྱམས་ཆགས་བསྡད་ཡོད་ཅིག་རེད་མ་གཏོགས། ཨ་ནི་རྩ་བའི་དངོས་གནས་ཀློག་སྟངས་བྱས་པ་ཡིན་ན་འདི་ད་ག་རང་བསྡད་ཀྱི་ཡོད་མ་རེད། ད་ངས་འདི་མར་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། དཔེར་ན་ང་རང་ལ་སྐྱེ་ས་དེ་མོན་ཆགས་བསྡད་ཀྱི་ཡོད་པ་སོང་ཙང་། མོན་གྱི་སྐད་ཀྱི་ནང་ལོགས་ལ་ཡ། རྗེས་འཇུག་ན་དང་ད་དང་ས་དང་ལ་ལ་སོགས་པ་སླེབས་པ་ཡིན་པ་ཡིན་ན། རྗེས་འཇུག་གི་སྒྲ་གདངས་འདི་ཏག་ཏག་ཐོན་བསྡད་ཀྱི་ཡོད་རེད། ངས་འདི་ནང་ལོགས་དཔེ་མཚོན་ཁ་ཤས་བྲིས་ཡོད། མོན་སྐད་དུ་འདི་གཤམ་འདི་ནས་མར། དེ་ཡང་དཔེ་མཚོན་ཙམ་ཞུས་ན། མོན་སྐད་དུ་ང་ན་ངན་དང་ཅ་དང་ཅན། ཕ་ན་ཕན་དེ་ཚོ་ཡིན་པ་ཡིན་ན། རྗེས་འཇུག་ན་གི་སྒྲ་གདངས་ཐོན་དུས་ཙམ་པ་ང་ན་ངན། ཅ་ན་ཅན། དཔེར་ན་སེམས་ཅན་ཟེར་ན་ང་ཚོ་ད་སེམས་ཅན་ཞུ་གི་རེད་དེ། ཡིན་ན་ཡང་ང་ཚོ་མོན་སྐད་ལ་ཡ་སེམས་ཅན་ལབ་ཡོད་རེད། ཨ་ནི་མི་ངན་པ་འདུག་ལབ་པ་ཡིན་ན་མི་ངན་པ་ནི། མི་ངན་པ་འདུག་ལབ་དེ་འདྲས་ཀྱི་སྒྲ་གདངས་ཐོན་གྱི་རེད། ཨ་ནི་མི་ལ་ཡ་ཕན་ཐོགས་དགོས་རེད་ད་ལབ་དུས་ཙམ་པ་ལ་ཕན་ཐོགས་དགོས་རེད། ཕན་ལབ་ཅིག་དེ་འདྲས་ཕ་དང་ན་གི་སྒྲ་གདངས་ཐོན་གྱི་རེད། འདི་མ་ཡིན་པའི་གི་ད་སྔོན་འཇུག་གི་སྒྲ་གདངས་ཐོན་ཡ་ལ་སོགས་པ་དེ་འདྲས་ཡིན་པ་ཡིན་ན། ད་འདི་ང་ཚོ་དེང་སང་བརྡ་སྤྲོད་ཀྱི་རྒྱན་ལ་མང་ཅིག་གི་ད་ཐུན་མོང་དུ་གྲགས་བསྡད་ཡོད་དོ། དཔེར་ན་དགུ། ཟླ་བོ་ག་ཞབས་ཀྱུ་གུ་ཡིན་པ་ཡིན་ན་དེ་ལ་ཟླ་དགུ། ཨ་ནི་གྲངས་ཀ་ལྔ་འདྲ་བོ་ཡིན་པ་ཡིན་ན་ལ་ལྔ་དང་ལྔ་ཡིན་དུས་ཙམ་པ་ལ་ལྔ། གྲངས་ཀ་ལྔ་ལ་ལ་ལྔ་ལབ་ཡ་དང་། འདི་མ་ཡིན་པའི་གི་ད་སྔོན་འཇུག་རྗེས་འཇུག་ཡང་འཇུག་ཆ་ཚང་གི་སྒྲ་ཐོན་པ། དཔེར་ན་ང་ཚོ་སྤྲོད་ལབ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་དང་སྤྲོད་འདྲ་བོ་ཅིག་ཡིན་པ་ཡིན་ན་སྤྲོད་ལབ་ཡ་རེད། ཨ་ནི་ཁ་སང་རྒན་ལགས་ཀྱིས་ད་ལྟ་རྒན་ལགས་ཀྱིས་གསུངས་སོང་། བྲག་ལ་ཡ་བ་ར་བཏགས་བྲ་ག་བྲག་ལབ་ཡ་ནི་ང་ཚོ་བྲག་ལབ་ཡ་རེད། བྲག་རང་ལབ་ཡ་རེད། འདི་མ་ཟད་ཀྱི་ད་ལྟ་དཔེར་ན་ད་ལྟ་ང་ཚོ་གསོ་སྐྱོང་བྱེད་པའི་གི་གསོས་དང་། ཨ་ནི་མི་གསོད་པའི་གི་གསོད་འདྲ་བོ་ཡིན་པ་ཡིན་ན་གའོ་ས་ན་རོ་གསོ་དང་། ཨ་ནི་གའོ་ས་ན་རོ་གསོ་ས་གསོས་འདྲ་བོ་ཡིན་པ་ཡིན་ན་ཡང་སྒྲ་གདངས་དཔེ་གསལ་བོ་ཐོན་གྱི་རེད། ངས་སྤུ་གུ་ཅིག་ད་གསོ་སྐྱོང་བྱས་པ་ཡིན་ན་ངས་བེ་གསོ་སོ། གསོ་སོ་ལབ་ཡ་རེད། ངས་ཁོ་བསད་པ་ཡིན་པ་ཡིན་ན་ངས་བེ་གསོད་ལབ་ཅིག་བྱས་ཙང་། གསོད་ཀྱི་སྒྲ་གདངས་དང་གསོད་ཀྱི་སྒྲ་གདངས་འདི་སྒྲ་གདངས་སྒང་ནས་ད་ག་རང་ང་ཚོ་དག་ཆ་སྒང་ལ་ཡ་ཏག་ཏག་ཞིག་སླེབས་བསྡད་ཡོད་རེད། ད་ཡིན་པ་ཡིན་ན་དེང་སང་ང་ཚོ་གི་ད་གསོད་གསོད་གསོད་ལབ་བསྡད་ར། འོ་དེ་འདྲས་ཀྱི་དེ་བྱེད་དུས་ཙམ་པ་ལ་ད་དེ་ཚོ་སྐད་གདངས་ཉམས་པ་ཞུས་ན་མི་འདུག་ཨ་ནི་ཡང་གཅིག་བྱས་ན་ང་ཚོ་གི་སྐད་དེ་ད་བརྡ་རྙིང་འདྲ་བོ་ལབ་ན་མི་འདུག་ཡང་གང་བྱས་ད་རྩ་བ་དང་མཐུན་པའི་གི་སྐད་ཅིག་ཆགས་བསྡད་ཡོད་འདུག་འདི་བྱེད་དུས་ཙམ་པ་ལ། ད་ངེད་ཀྱི་རྡོག་རྡོག་འདི་ལ་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། རྩ་བའི་ང་ཚོ་ད་སྐད་དང་དེ་འདྲས་ཀྱི་ཐོག་ལ་ད་ཁོ་སྤྱི་ཚོགས་དང་ནི་ཅིག་དུས་ཀྱི་འཕེལ་རིམ་གྱི་ཐོག་ནས་སྐད་ཀྱི་སྒྲ་གདངས་དང་དེ་ཚོ་ལ་ཡང་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་བརྡ་སྤྲོད་ཀྱི་རྣམ་གཞག་འདི་ད་ག་རང་བསྡད་བསྡད་ཡོད་རེད། དེ་དེ་བྱེད་དུས་ད་ང་ཚོ་དཀའ་ངལ་འཕྲད་ཡ་མང་པོ་ཅིག་ད་སྐད་ཆ་བཤད་ཡས་ཀྱི་ད་ཁ་སྐད་ཞུ་ན་མི་འདུག་དེ་འདྲས་ཀྱི་བཤད་ཡས་ཀྱི་སྐད་ཆ་འདི་དང་ཕ་གི་ཡིག་ཐོག་ལ་ཡོད་བསྡད་པའི་གི་གཞུང་དང་མཐུན་པའི་གི་འདི་འབྲི་སྲོལ་འདི་ཏོག་ཙམ་ཁག་ཁག་འདྲ་བོ་ཆགས་བསྡད་དུས་ཙམ་པ་ལ། ད་ང་ཚོ་བོད་ཡིག་སྦྱང་ཡ་ལ་དཀའ་ལས་འདུག་དཀའ་ལས་འདུག་ལབ་ཡ་དེ་ཡང་གནད་འགག་དེ་འདྲ་ཅིག་སྒང་ལ་ཡང་ཐུག་གི་མེད་འགྲོ་བསམ་གྱི་འདུག་འདི་བྱེད་དུས་ད་དེང་སང་མཁས་དབང་མང་པོ་ཅིག་གིས་ད་བརྡ་སྤྲོད་རང་ལ་ད་འགྱུར་བ་གཏང་དགོས་ཡོད་གསུང་གི་ཡོད་ན་མེད་ན། གང་ཅི་ང་ཚོ་ད་ཡི་གེ་སྦྱང་སྟངས་དང་ད་དེ་འདྲས་ཀྱི་ད་བོད་ཡིག་བསླབ་སྟངས་དང་བོད་ཡིག་ཀློག་སྟངས་དང་དེ་ཚོ་ལ་ཡ་ད་སྐད་ཡིག་གཞན་པ་གི་ཐོག་ནས་ཚུར་དཔེ་བླངས་བྱས་ཡང་དེ་སྟབས་བདེ་བོ་དེ་འདྲ་བཟོ་ཡ་མེད་འགྲོ། དེ་འདྲས་ཀྱི་དགོངས་ཚུལ་ཤུགས་ཆེན་པོ་གསུང་མཁན་དེ་འདྲ་མང་པོ་ཡོད་རེད། མཁས་དབང་དེ་འདྲས་ད་ཅིག་བཙན་བྱོལ་ནང་ལོགས་ལ་ཡ་མཚན་གནས་བཞེས་བསྡད་མཁན་དེ་འདྲས་མང་པོ་ཡོད་རེད། ད་ཡིན་པ་ཡིན་ན་དེ་ཚོ་ལ་ངས་རྒྱབ་སྐྱོར་དེ་གས་ཞུ་གི་མེད་དེ། ཡིན་ནའི་ད་ཅིག་དེ་ཚོ་ཡང་ཅིག་ཡག་པོ་འདྲ་བོ་ཅིག་དེ་འདྲ་མཐོང་སོང་། ད་ག་ཅི་ལབ་ན་མི་གི་བསམ་བློ་ལབ་ཡ་དེ་དུས་ཚོད་དང་དེ་འདྲས་ཀྱི་བསྟུན་པའི་ཐོག་ནས་ཁོ་ཡ་འགྱུར་བ་འགྲོ་གི་ཡོད་རེད། ད་ཁ་སང་ང་ཚོ་ད་ལྟ་སྤུ་གུ་ལ་མར་བསླབ་དུས་ཙམ་པ་ལ་ཡ་བཙན་དབང་བྱེད་ཡ་ཡོད་མ་རེད། བཙན་ཤེད་ཅིག་བྱེད་ཡ་ཡོད་མ་རེད་ལབ་ཡ་དེ་ཡང་དེང་སང་ད་ནུབ་ཕྱོགས་ཚུར་དར་ཡོང་གི་ཡོད་རེད་བ། ད་སྔོན་མ་དེ་བ་ཡིན་པ་ཡིན་ན་ང་ཚོ་བོད་པའི་ནང་ལོགས་ལ་སྤུ་གུ་ཨམ་ཅོག་རྐུབ་ལ་ཡོད་ལབ་པ་ནང་བཞིན་བྱས་ནས་ཁོ་བཙན་དབང་བྱས་ནས་ལབ་པའི་གི་ཡང་ཁོ་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། ནང་པའི་གཞུང་ཐོག་ནས་གསུངས་པ་ཡིན་ན་ཡང་དབང་རྣོན་དད་པའི་རྗེས་འབྲང་དང་དབང་རྟུལ་ཆོས་ཀྱི་རྗེས་འབྲང་ཟེར་བྱས་ནས་ད་ཞེད་སྣང་དངོས་བྱས་ནས་ནང་ཆོས་ལ་ཡ་ཚུར་བསྐུལ་ཡ་ཅིག་དང་ཡང་སྤྲོ་བ་དྲངས་ནས་ནི་ནང་ཆོས་ལ་ཚུར་བསྐུལ་ཡ་དེ་འདྲས་ཀྱི་ཁོ་འགྲོ་སྟངས་ཐབས་ལམ་གཉིས་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་བྱེད་དུས་ཙམ་པ་ལ་མཐའ་གཅིག་ཏུ་ཐབས་ལམ་འདི་ཡག་ཤོས་རེད་ལབ་ཡ་དང་དེ་འདྲས་ཅིག་ཡོད་ས་མ་རེད། དེ་བྱེད་དུས་ང་ཚོ་འདི་ཡང་ཅིག་མཁས་དབང་དེ་ཚོ་ཕར་ཚུར་འཛོམས་ནས་ད་བཀའ་མོལ་གནང་ཡོང་དུས་ཙམ་པ་ལ་དེ་ཚོ་ཚུར་བསྡོམས་ནས་ཚུར་ཨ་ནི་འདིའི་ནང་ལོགས་ལ་ད་མཐའ་རང་གིས་བཅད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་འདྲ་འདྲ་བོ་ཞིག་རེད། ལགས་སོ། རྒན་ལགས་ཀྱིས་མཇུག་སྡོམ་གནང་རོགས་གནང་། དེ་ནས་མཇུག་སྡོམ་དེ་ལ་ཡ་ངས་ག་རེ་ཞུ་ཡོད་ལབ་ན། མ་གི་མཐའ་མ་དེ་ལ་ཤོག་གྲངས་དགུ་པ་དེ་ལ། དེང་ཕྱི་དངོས་པོའི་དཔལ་ཡོན་ནི་ཆར་རྗེས་ཀྱི་ཤ་མོ་བཞིན་དུ་རྡོལ་གྱིན་པའི་དུས་འདིར། རང་རེས་འབོད་བརྡ་དེ་དག་ལ་བསྙབ་མ་ཐུབ་ཚེ། དུས་ཚོད་ངེས་ཅན་ཞིག་གི་ནང་ནི་ང་ཚོའི་སྐད་ཡིག་འདི་བྱེ་མར་ཆུ་ཟིན་པ་ལྟར་ལོ་རྒྱུས་སྟེང་མིང་གི་ལྷག་མ་ཙམ་དུ་མི་འགྱུར་བའི་ངེས་པ་མེད། བོད་ཀྱི་སྐད་ཡིག་ལ་སློབ་སྦྱོང་བྱེད་པ་ནི་ཚེ་འདི་དང་ཕྱི་མར་ཕན་བདེ་འབའ་ཞིག་སྟེར་བ་ཡིན། སྤྱིར་རང་རེའི་སྐད་ཡིག་གི་བཀོལ་སྤྱོད་བྱེད་པའི་མི་འབོར་གྱི་གྲངས་ཚད་དེ་དེ་ཙམ་མེད་རུང་། ད་འདི་ང་ཚོ་དྲང་པོ་ཆགས་བསྡད་ཡོད་རེད། ད་རྩ་བའི་ཁ་སང་ང་ཚོ་ད་སྐད་རིགས་སྟོང་ཕྲག་6་ཡོད་རེད་ཞུ་མཁན་དང་ད་གཉིས་གསུམ་ཙམ་ཡོད་རེད། དེ་འདྲ་ཞུ་མཁན་མང་པོ་ཞིག་ཡོད་རེད། ཡིན་པ་ཡིན་ན་དེའི་ནང་ལོགས་ད་སྐད་ཡིག་མང་པོ་ཞེ་ཅིག་ཉམས་ཆག་ཏུ་འགྲོ་བསྡད་ཡོད་རེད། མ་ཟད་དེང་སང་ང་ཚོ་དུས་ཚོད་དེ་ཡིན་པ་ཡིན་ན་ད་སྟབས་བདེ་བོ་ཞེ་ཆགས་བསྡད་དུས་ཙམ་པ་ལ་ཕན་ཚུན་སྐད་ཡིག་གཅིག་གིས་གཅིག་ལ་ཡ་ད་ཅིག་ཤན་ཤུགས་ཐེབས་ཡ་དང་དེ་འདྲས་ཀྱི་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ད་ང་རང་ཚོ་གི་སྐད་དེ་ང་རང་ཚོ་རང་གི་མི་རིགས་རང་གི་འགན་ཁུར་འདྲ་བོ་ཞིག་འཁྱེར་ནས་དེ་ལ་ཡ་ད་ཅིག་ད་ཤེས་ཡོན་གྱི་ཆ་ནས་ད་ཤེས་ཡོན་གྱི་ར་བ་ག་བ་ཡིན་པ་ཡིན་ན་ཡང་དེ་ཚོ་ལ་མིང་ཚིག་དང་དེ་ཚོ་ཏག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 ་སླེབས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ད་ཉེན་ཁ་ཆེན་པོ་ཆགས་བསྡད། རྩ་བའི་ང་ཚོ་མི་རིགས་འདི་ཡིན་པ་ཡིན་ནའི་མི་རིགས་གཞན་པ་དང་གཞན་པ་མང་པོ་ནང་ལོགས་ལ་ཡ་ཐིམ་འགྲོ་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ནི་སྐད་ཡིག་དང་ཡང་རང་བཞིན་གྱིས་འདི་ནང་ལ་ཐིམ་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ར། དེ་བྱེད་དུས་ཙམ་པ་ད་སྐད་ཡིག་འདིའི་ཐོག་ལ་ཞུགས་པའི་ནང་དོན་རིག་པ་དང་གསོ་བ་རིག་པ་ཚུན་ཤེས་རིག་ལེགས་བྱང་ནི་འཇིག་རྟེན་འདིར་འགྲན་ཟླ་བྲལ་བ་ཞིག་རེད། ད་འདི་དངོས་གནས་རེད། ང་ཚོ་ད་སྐད་ཡིག་འདིའི་ནང་ལོགས་ལ་ཡོད་བསྡད་རྒྱུ་གི་ད་ལེགས་བྱང་དེ་ཚོ་ང་ཚོ་བགྲངས་པ་ཡིན་ན་བགྲང་མ་ཚར་ཡ་དང་ཅིག་མི་གཅིག་གིས་བསམ་པ་ཡིན་ན་བསམ་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཤིག་ཆགས་བསྡད་དུས་ཙམ་པ་ལ། ད་ང་ཚོ་གལ་སྲིད་སྐད་ཡིག་འདི་གི་ད་མི་ཌི་ཡམ་ཟེར་ན་མིན་ན་བརྒྱུད་ལམ་སྐད་ཡིག་འདི་ཉམས་པ་ཡིན་པ་ཡིན་ན་འདི་ཚོ་ཆ་ཚང་ད་ག་རང་ད་ཅིག་ཞེ་ན་ད་ཅིག་འདི་ནང་ལོགས་ད་བེམ་རོ་འདྲ་བོ་ཅིག་ཆགས་འགྲོ་གི་རེད། འོ་དེ་འདྲ་ཆགས་དུས་ཙམ་པ་ལ་དེའི་ཕྱིར་སློབ་ལ་བརྩོན་པའི་ད་ལྟའི་སློབ་ཕྲུག་དུ་མ་སློབ་ཕྲུག་ཙམ་དུ་མ་ཟད། མ་འོངས་པ་བདག་དང་སྐལ་པ་མཉམ་པའི་དོན་གཉེར་ཅན་གྱི་བློ་གསར་བའི་སློབ་ཕྲུག་རེ་ཟུང་གིས་བློ་གྲོས་ཀྱི་སྒོ་མོ་འབྱེད་ཅིང་རྣམ་དཔྱོད་ཀྱི་གཤོག་རྩལ་རྒྱས་པ་སོགས་མདོར་ན་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་མཁན་དང་སྐད་ཡིག་འདི་ལ་ཤ་ཚ་ཡོད་མཁན་དག་ལ་ཆར་པ་ཆུ་གྲོགས་སུ་འགྲོ་བའི་ངལ་བ་ཅུང་ཟད་བགྱིས་པའི་དགེ་རྩ་གང་ཡོད་པ་སྐྱེ་འགྲོ་བདེ་སྐྱིད་འགྱུར་བར་སྨོན་ཅིག་འདི་དང་དེ་རིང་ངེད་ཀྱིས་འདི་སྒང་ལ་ཡ་ད་གཏམ་བཤད་ཁྲ་ལུ་མ་ལུ་མང་པོ་ཞིག་བཤད་ཡོད་རེད། ད་འདི་གིས་ད་དགེ་བ་འདྲ་བོ་ཅུང་ཟད་ཞིག་བསགས་ཡོད་པ་ཡིན་པ་ཡིན་ན་ང་རང་ཚོ་གི་ད་སྐད་དང་ཡི་གེ་འདི་རྒྱུན་གནས་ཐུབ་ཡ་དང་དེ་ལ་བརྟེན་པའི་གི་ད་ནང་ཆོས་དང་དེ་ཚོ་འཛམ་གླིང་ཡུལ་གྲུ་ཁག་ལ་ཡ་དར་སྤེལ་ཡོང་ཡ་དང་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ཁོང་རྣམ་པ་ཡིན་པ་ཡིན་ན་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཡ་གི་སྨོན་ལམ་དང་བཅས་དེ་ལ་མཚམས་བཞག་ཡིན། ཐུགས་རྗེ་གནང་། ལགས་སོ། རྒན་བྱམས་པ་ལགས་དུས་ཚོད་གང་དུས་ཚོད་ཏག་ཏག་བྱས་ནས་མཇུག་བསྡུས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཁོ་རང་ད་ཚན་རིག་ལ་སྦྱངས་པ་ཡིན། ད་ད་ལྟ་གསལ་བཤད་ཀྱི་ནང་ལོགས་ད་ཚན་རིག་དང་བཅས་པའི་གི་པར་ཡང་ཁ་ཤས་བཙུགས་གནང་པ་དེ་དཔེ་མི་སྲིད་ཡག་པོ་མཐོང་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་གཞན་པ་དྲི་བ་ཡིན་ན་གནང་རོགས་བྱེད་ཞུ་ཡིན། རྒན་ལགས། Hello Moto। आज मेरे पास है Moto Buds। རྒན་ལགས། ཐུགས་རྗེ་གནང་ཞུ་ཡས་དང་དྲི་བ། ད་ལྟ་རྒན་ལགས་ཀྱིས་ད་ལྕང་སྐྱ་རིན་པོ་ཆེ་གི་ལུང་དེ་དྲངས་གནང་བྱས་ནི་སྐད་དང་ཡི་གེ་མ་ཤེས་ན་ད་ཕྱུགས་དང་ཁྱད་མེད་ཟེར་དེ། སྤྱིར་བཏང་ང་ཚོས་ད་བོད་པའི་གཞོན་སྐྱེས་ན་འདྲ་ཧི་མ་ལ་ཡན་གྱི་སྤྱིར་བཏང་གི་སྐད་ཡིག་ལ་མ་སྦྱངས་པ་ད་ཡིན་གྱི་མ་རེད། ད་ང་རང་ཚོའི་གི་སྐད་དེ་བོད་ཡིག་དེ་ལ་དོ་སྣང་བྱེད་ཀྱི་མི་འདུག་ཟེར་དེ་སྐད་ཤོད་དེ་ཡོད་རེད། ད་སྐད་དང་ཡི་གེ་ལ་མ་སྦྱངས་ན་ཕྱུགས་དང་ཁྱད་མེད་ཟེར་དེ། བོད་ཡིག་ལ་དགོས་ན་འགྲིག་གི་ཡོད་ན་ཏག་ཏག་ཅིག་ད་ཁོང་ཚོས་ཀྱི་ད་ལྟ་ང་ཚོ་བོད་ཡིག་སྦྱངས་མེད་ན་ཨིན་ཇི་དང་དེ་གས་སྦྱངས་ཡོད་ཟེར་ནས་ངོམ་ཆོག་གི་རེད། ད་ལྟ་ང་ཚོས་ཕྱུགས་དང་ཁྱད་པར་མེད་ཟེར་དེ་བོད་ཡིག་མ་སྦྱངས་ན་དེ་ཁྱེད་རང་ཆོས་ད་ཕྱུགས་དང་འདྲ་བ་རེད་ཟེར་ནས་འགྲེལ་བཤད་བརྒྱབ་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་ངས་དེ་ཅིག་རྒན་ལགས་ཁོང་ཚོས་དེ་ཅིག་དྲི་བ་ཅིག་དང་། ད་ལྟ་རྒན་ལགས་ཀྱིས་སྒྲ་གདངས་ཐོན་སྒྲ་གདངས་ཀྱི་སྐོར་ལ་བཤད་ཡོང་དུས་ཙམ་པ། དཔེར་ན་དགུ་ཡིན་ན་ཟླ་དགུ་ཟེར་དེ། དེ་འདྲའི་ཀློག་པ་ཡིན་ན་ད་ཟླ་དགུ་ཟེར་བ་ཡིན་ན་ད་དེ་ནང་ལ་ཟླ་དང་དགུ་ཟེར་ནས་ཚིག་གཉིས་ཀྱིས་སླེབས་ཡོང་གི་འདུག་ད་ཚིག་ད་ལྟ་ཟླ་བ་ཀ་ཞབས་ཀྱུ་དགུ་ཡིན་ན་ཚིག་རྐྱང་པ་ཆགས་ཡོང་དུས་ཙམ་པ་ཁོ་སྒྲ་གཅིག་ཐོན་དགོས་ཀྱི་རེད། ཡིན་ནའི་ཟླ་དགུ་ལབ་པ་ཡིན་ན་སྒྲ་གཉིས་ཐོན་སླེབས་ཀྱི་འདུག་དེ་ད་སྤྱིར་བཏང་ལ་དྭགས་ཀྱི་ཁུལ་དེ་སྦལ་ཏི་སི་ཐན་དང་དེ་བ་ལ་ཡང་སྒྲ་གདངས་དག་པོ་འདུག་ཟེར་དེ་སྤྱིར་བཏང་ཡོངས་གྲགས་ཡིན་དུས་ཁོང་ཚོས་ཀྱི་ད་ལྟ་ཁ་སང་རྒན་ལགས་ཀྱིས་ཞུ་བ་ནང་བཞིན་འདྲེ་དང་དེ་ཚོ་ལ་བྷ་རས་ལབ་ཡ་དེ། མང་པོ་ཅིག་གིས་ཨ་བྷ་རས་ལབ་ནས་འདོན་གྱི་འདུག་ལབ་ནས་ཅིག་གིས་མང་པོ་ཅིག་བཀོད་གནང་ཤག་དེ་དུས་ངས་ང་ཁོ་རང་དངོས་སུ་ལྟ་ག་འགྲོ་དུས་ཙམ་པ་ཁོང་ཚོས་ཨ་བྷ་རས་ལབ་ཨ་དེ་སྒྲ་དག་པོ་འདོན་གྱི་མི་འདུག་བྷ་རས་འདོན་གྱི་འདུག་དེ་ན་ཨ་བྷ་རས་འདོན་གྱི་མི་འདུག་ད་བྱས་ཙང་འདི་ཚོས་ཨ་སྔོན་འཇུག་འདི་ལོགས་སུ་བཏོན་པ་ཡིན་ན་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་ན་དེ་ཀློག་དག་པོ་ཞིག་ཡིན་ན་མིན་ན། ལགས་སོ། ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་བཀོད་གནང་སོང་། ད་ཕལ་ཆེར་ངེད་ཀྱིས་ད་ལྟ་འདི་ནས་མར་སྐད་ཆ་བཤད་དུས་ཙམ་པ་དུས་ཚོད་རྐྱེན་པས་ད་སྐད་མགྱོགས་པོ་མགྱོགས་པོ་བཤད་བཞག་ར། དེ་བྱས་དུས་གཅིག་བྱས་ན་ངས་ནོར་ནས་བཤད་ཡོད་འགྲོ། གཅིག་བྱས་ན་ཁྱེད་རང་གོ་སྟངས་ནོར་ཡིན་ས་རེད། ངས་ད་ལྟ་འདི་ལུང་དྲངས་ཡ་དེ་སྐད་ཡིག་མ་སྦྱངས་ན་ཕྱུགས་དང་ཁྱད་པར་ཆགས་ཀྱི་མ་རེད་ཟེར་ནས་ཞུས་ཡོད་མ་རེད། ངས་འདི་ག་རེ་ཞུས་ཡོད་ལབ་ན། ང་ཚོ་བོད་ཡིག་སྦྱངས་པ་ཡིན་ན་ཨ་ནི་འཚོ་བ་སྐྱེལ་ཡ་ལ་ཕན་ཐོགས་མི་འདུག་ད་འཚོ་བ་སྐྱེལ་ཡ་ལ་ཕན་ཐོགས་མི་འདུག་ལ་དེ་འདྲའི་ཅིག་གི་བསམ་བློ་བཏང་བྱས་ང་ཚོ་སློབ་སྦྱོང་བྱས་པ་ཡིན་པ་ཡིན་ན། ད་འདི་ང་ཚོ་ཕྱུགས་དང་ཁྱད་པར་ཆགས་ཡོད་མ་རེད། ཕྱུགས་དང་ད་ལོགས་སུ་ཆགས་ཡོད་མ་རེད་འདི་ཞུས་ཡོད་པ། ཟེར་བ་ཆགས་སོང་། ང་ཚོ་སྐད་ཡིག་འདི་མ་སྦྱངས་པ་སྐད་ཡིག་འདི་སྦྱངས་ན་འདི་ང་ཚོ་འཚོ་བའི་ཁྲོད་ལ་སོ་སོ་གི་མདུན་ལམ་མི་འདུག་འོ་འདི་བྱེད་དུས་ཙམ་པ་ང་སྦྱང་གི་མེད། ཡིན་གཅིག་མིན་གཅིག་ཅིག་སློབ་སྦྱོང་ཅིག་བྱས་པ་ཡིན་ན། འཚོ་བ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཅིག་སྒང་ལ་བསམ་བློ་བཏང་བྱས་ད་ཟ་ཡ་བཏུང་ཡ་དང་ད་མི་ཚེ་སྐྱེལ་ཡ་དེ་འདྲའི་ཅིག་སྒང་ལ་བསམ་བློ་བཏང་བ་ཡིན་ན་ད་ཕྱུགས་དང་ཁྱད་པར་མི་འདུག་ལབ་འདི་ཞུས་ཡིན་པ། འོ་དེ་བྱེད་སྟངས། མ་རེད། འདི་རེད། ད་ག་རང་རེད། འདི་སུ་ཡིན་པས། སྤྱིར་བཏང་དཔའ་རིས་སངས་རྒྱས་ཀྱི་ད་ལྟ་ལུང་དེ་ན་རེད། ལྕང་སྐྱ་རིན་པོ་ཆེའི་ལུང་དེ་དེ་ཉིད་ད་ལྟ་གལ་སྲིད་རེད་བ། ད་ང་ཚོ་འཚོ་བ་སྐྱེལ་གྱི་ཆེད་དུ་བོད་ཡིག་སྦྱངས་པ་ཡིན་ན་ནི་ཕྱུགས་དང་ཁྱད་མི་འདུག་ཞུས་པ་ཡིན་ན། ད་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་ཟེར། ད་དེང་སང་མི་སྤྱི་ཚོགས་ནང་ལོགས་ལ་ཡ། མི་ད་ང་དམིགས་བསལ་གྱི་རིག་གཞུང་སྐད་དང་རིག་གཞུང་སྒང་ལ་མི་ཚེ་སྐྱེལ་བསྡད་མཁན་ཅིག་ཡིན་ན་ཁོ་ལ་དེ་འཚོ་བའི་མཐུན་རྐྱེན་ཅིག་རག་བསྡད་ཡོད་རེད་རང་བཞིན་གྱིས། མང་ཚོགས་ནས་འཚོ་བ་མཐུན་རྐྱེན་མེད་པ་ཡིན་ན་དེ་སྐད་དེ་ལ་དོ་སྣང་མེད་པ་དེ་ད་ཁྱད་མཚར་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འཚོ་བའི་མཐུན་རྐྱེན་མེད་པ་མེད། འཚོ་བའི་མཐུན་རྐྱེན་ཁོ་ན་ལ་དམིགས་ནས་སྦྱངས་པ་ཡིན་ན་དེ་ཆུ་དང་མ་སྦྱངས་པ་ཡིན་ན་ཆུ་དང་ཁྱད་པར་མེད་ལ། ད་འགྲེལ་བཤད་དེ་ཏག་ཏག་འགྲིག་གི་ཡོད་ནི་མེད། མར་འདི་གི་དམིགས་ཡུལ་ཞིག་དང་། ང་སློབ་སྦྱོང་འདི་བྱས་ན་ཨ་ནི་ང་གི་མི་ཚེ་ལ་ཁྱད་པར་ག་རེ་འགྲོ་གི་རེད། ད་ཅིག་ངེད་ཀྱི་སེམས་པ་སྐྱིད་ལོས་དང་མི་ཚེ་གི་ད་བདེ་སྐྱིད་ལ་ཡ་བསམ་བློ་མ་བཏང་བ་བྱས། ཨ་ནི་འཚོ་བ་སྐྱེལ་གཅིག་པུ་ཞིག་བསམ་བློ་བཏང་བ་ཡིན་ན། ད་འདི་དུད་འགྲོ་དང་གཅིག་པ་ཆགས་ལབ་དགོས་མ་རེད། འདི་ལབ་དགོས་མ་གཏོགས་བོད་ཡིག་མ་སྦྱངས་ན་ཁྱེད་རང་དུད་འགྲོ་དང་གཅིག་པ་ཆགས་རེད་དང་། སྐད་ཡིག་མ་སྦྱངས་ན་དུད་འགྲོ་དང་གཅིག་པ་ཆགས་རེད་ལབ་ཡ་དེ་ཕལ་ཆེར་ངས་ཞུས་མེད་བསམ་ཟེར་བ། ཕལ་ཆེར་འདི་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ད་ག་རང་འདི་གསུང་གི་ཡོད་ཀྱི་མ་རེད། ཨ་ནི་གང་དེ་ལ་ད་ལྟ་འདི་དཔའ་རིས་སངས་རྒྱས་ཀྱིས་དེ་ག་རེ་ལབ་ན་ང་ཚོ་མིའི་རིགས་ལས་ཁྱད་པར་དུ་འཕགས་ཡ་དེ་སྐད་ཀྱིས་བྱས་པ་རེད། ཨ་ནི་ཡི་གེ་ལ་བརྟེན་ནས་ང་ཚོ་དཔེ་བརྗོད་དང་ད་ཅིག་རིག་གནས་དང་དེ་ཚོ་ཡར་དར་རྒྱས་འགྲོ་ཡ་དང་དེ་འདྲ་ཡོང་གི་རེད། དེ་བྱེད་དུས་ཙམ་པ་ངེད་ཀྱི་ལུང་གཉིས་དེ་རྩ་བའི་དགོངས་པ་འབབ་ས་དེ་གཅིག་པ་འབབ་ཀྱི་ཡོད་རེད་དེ། ངས་ལུང་གི་ལུང་འདྲེན་རྒྱབ་རྟེན་དྲངས་ཡ་དེ་གཅིག་དེ་སྐད་ཡིག་གི་རིན་ཐང་སྒང་ལ་དྲངས་པ་དང་། གཅིག་དེ་ང་ཚོ་ད་འཚོ་བའི་དུས་དེང་སང་ང་ཚོ་འཇིག་རྟེན་ག་ས་ད་སྤྱི་ཚོགས་ནང་ལོགས་ལ་དྲི་བ་དེ་སླེབས་བསྡད་ཀྱི་ཡོད་ར། སོ་སོ་གི་སྐད་ཡིག་དེ་སྦྱངས་པ་ཡིན་ན་དེ་ལ་ཡ་འཚོ་བ་སྐྱེལ་ཡ་གི་ཕན་གྱི་མི་འདུག་ལབ། ད་འཚོ་བ་སྐྱེལ་ཡ་ཙམ་ལ་བསམ་བློ་བཏང་བ་ཡིན་ན་ལབ་པ་རེད་ད། འདི་ཙམ་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་ང་ཚོ་ཕྱུགས་དང་ཁྱད་པར་ཆགས་མ་སོང་ལབ་ཡ་དེ་རེད། དེ་ནས་དྲི་བ་གཉིས་པ་དེ། 20 सालों से इंडिया का favourite. Make my trip. Download the app now. དྲི་བ་གཉིས་པ་དེ་ད་ཟླ་དགུ་ལབ་པ་ཡིན་ན་ཨ་ནི་ཟླ་དང་དགུ་གཉིས་ཀ་སླེབས་ཀྱི་འདུག་ཨ་ནི་དེ་བར་ཚེག་ཅིག་འབྲི་དགོས་རེད་པས་མ་རེད་པས་ལབ་འདི་ད་འདི་ངེད་ཀྱིས་དམིགས་བསལ་གྱིས་ཞུ་ཤེས་མ་སོང་ར། བྱས་ཙང་ང་ཚོ་སྐད་ལ་དེ་འདྲ་ཐོན་གྱི་རེད། ད་འདི་ཐོན་རྒྱུ་དེ་ངས་གདན་འདྲེན་ཞུས་ཡིན་པ། ངས་འདི་སྒྲ་དག་པོ་རེད། ཨ་ནི་དེང་སང་ཐོན་བསྡད་རྒྱུ་དེ་སྒྲ་དག་པོ་མ་རེད་ལབ་འདི་འདྲ་གས་ཞུ་གི་མེད། ཡིན་པ་ཡིན་ན་ཡང་ཁོ་སྔོན་འཇུག་གི་སྒྲ་གདངས་ཐོན་དགོས་ཀྱི་ཡོད་པ་དང་། ང་ཚོ་སྔོན་འཇུག་ཕོ་མོ་རྟགས་ཀྱི་དབྱེ་བ་ཕྱེ་དུས་ཙམ་པ་ལ་ཨ་ནི། དཔེར་ན་ཕོ་དེ་ཚོ་བ་ཡིག་ཡིན་པའི་རྒྱུ་མཚན་བཤད་ཡོང་དུས་ཙམ་པ་ལ་ཕོ་བ་ཡིག་དེ་ཁ་ཐོན་ཡོང་དུས་ཙམ་པ་ཁ་མར་བཙུམ་དགོས་ཡ་དང་། མིང་གཞི་གི་སྒྲ་དེ་ཐོན་ཡོང་དུས་ཙམ་པ་ལ་ཡང་ཅིག་གདངས་དགོས་ཡ་ལ་སོགས་པ་དེ་འདྲའི་གི་ཁྱད་པར་སླེབས་དུས་ཙམ་པ་ལ་ནི་རྩོལ་བ་དང་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ར། བྱེད་དུས་ཙམ་པ་ལ་སྔོན་མ་གི་སྒྲ་དེ་ད་ག་རང་དེ་འདྲ་ཐོན་གྱི་ཡོད་ས་རེད་ཡོད་ད། ཁོ་གཞུང་གི་འགྲོ་སྟངས་བྱས་པ་ཡིན་ན། ཡིན་ན་ཡང་ད་ཟླ་དགུ་ལབ་དུས་ཙམ་པ་ལ་དེ་བར་ལ་ཚེག་ཅིག་སླེབས་དགོས་ཀྱི་ཡོད་པས། དེ་འདྲའི་གི་དེ་སྔོན་མ་དེ་བ་ཡོད་ན་ད་དེང་སང་ང་ཚོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་ར། སྒྲ་གཉིས་ཐོན་ན་ཡིན་གཅིག་མིན་གཅིག་ཚེག་ཅིག་སླེབས་དགོས་ཡ་འདྲ་བོ་ཅིག་འོ་ད་སྔོན་མ་ད་དེ་འདྲ་ཡོད་ན་ཧ་གོ་མ་སོང་། འདི་དམིགས་བསལ་ཞུ་ཡ་རེད། ཐུགས་རྗེ་ཆེ། ངས་ད་ལྟ་རྒན་ལགས་དྲི་བ་དེ་ལ་གསལ་འདེབས་ཞུས་ན་བསམ་སོང་། རྒན་ལགས་ད་ལྟ་ད་ང་ཚོ་སྒྲ་དག་པའི་དབང་དུ་ཟླ་དགུ་ཟེར་དེ་འདྲ་ཡོད་དུས། ད་དེ་འདྲའི་ཅིག་ཡང་ང་ཚོ་འགྱུར་བ་འདྲ་ཞིག་བཏང་ནས་འདི་སྒང་ལ་འགྲོ་ན་གནད་འགག་བཀའ་འདྲི་གནང་སོང་བ། འདི་ངས་སྤྱིར་བཏང་ངའི་དཔྱད་རྩོམ་འདི་ནང་ལ་འདི་སྐོར་ངས་གསལ་བཤད་ཏོག་ཙམ་བྱས་ཞུས་ཡོད་རེད་བ། དེ་དུས་ང་ཚོ་ག་རེ་ཟེར་ན་བོད་ཀྱི་བརྡ་སྤྲོད་དེ་ཅིག་ཐུན་མོང་རྒྱུ་མཚན་དང་ལྡན་པའི་ཐོག་ནས་བརྡ་སྤྲོད་ཐུན་མོང་མ་ཡིན་པ་ཞིག་སྐད་ཆ་བཤད་ཡོང་དུས། ཨ་ནི། དེའི་གི་རྒྱབ་ལྗོངས་ཀྱི་ད་ད་ལྟའི་གི་ཆ་ལ་ཅིག་ད་ཅི་ང་ཚོ་སྐད་ཉམས་པ་དེ་གསལ་པོ་ཞེ་པོ་རེད། ད་ལྟ་མགོ་ཅན་སྒྲ་ཁྱད་པར་མེད་པ་དང་། ད་ལྟ་དེ་འདོགས་ཅན་དང་དེ་ཚོ་གི་སྒྲ་མ་ཐོན། སྔོན་འཇུག་སྒྲ་མ་ཐོན་ཚང་མ་སྐད་ཉམས་པ་གསལ་པོ་རེད། ད་དེ་ཚོ་སི་ཏུ་པཎ་ཆེན་གྱིས་ཞེ་པོ་གྲུབ་གནང་ཡོད་རེད། ད་ཡིན་ན་ཡང་ང་ཚོ་ག་རེ་ཟེར་ན་ཕར་རྒྱབ་ལོགས་ལ་འགྲོ་ཐུབ་ཡ་དེ་ཁག་པོ་ཞེ་པོ་རེད། གང་ཡིན་ཟེར་ན་ཐ་སྙད་ཟེར་ཡ་དེ་འཇིག་རྟེན་གྲགས་པ་གཙོ་དོན་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ང་ཚོ་རྒྱབ་ལོགས་ལ་འགྲོ་མ་ཤེས་པའི་གནད་འགག་ཅིག་ག་རེ་རེད་ཟེར་ན། ང་ཚོ་སྐད་གསར་བཅད་སྐབས་སུ་ལ་འ་མཐའ་དང་ད་དྲག་གཉིས་མེད་པ་བཟོ་གནང་འདུག་བ། དེ་ག་རེ་རེད་ཟེར་བ་ཡིན་ན་གྲགས་པ་ལ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཚར་དུས། ད་སྔོན་མ་འ་མཐའ་ཡོད་རེད་ཟེར་ན་འ་མཐའ་འདོན་གང་ཐུབ་དང་དེ་འདྲས་བྱས་པ་ཡིན་ན་ཡོང་ཡ་ཁག་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ང་ཚོ་ད་ཡིན་ན་འདི་གནད་འགག་ཧ་གོ་ཡ་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཧི་མ་ལ་ཡའི་རི་རྒྱུད་རེད། ལུང་ཚན་ཁག་ན་འདི་ཐ་སྙད་གནས་དགོས་རེད། ད་འདི་ཐ་སྙད་དེ་ང་ཚོ་ག་རེ་འགྲོ་དགོས་རེད་ཟེར་བ་ཡིན་ན། ཐུ་མིའི་གི་སྔོན་མ་བརྡ་སྤྲོད་ཀྱི་རྒྱུ་མཚན་རྒྱབ་ལྗོངས་ཅིག་ཡོད་རེད་བ། འོ་དེ་འདྲའི་གནས་ལུགས་ཡོད་རེད་ད། རེད་པ། སྔོན་འཇུག་བྱ་བར་གནས་ལུགས་ཡོད་རེད་ད། མགོ་ཅན་ག་རེ་བྱས་ནས་མགོ་ཅན་ག་རེ་བྱས་ནས་ཁ་ཁ་བྱས་ནས་བྱས་པ་རེད་ཟེར་ན་ང་ཚོ་ལ་རྒྱུ་མཚན་བཤད་ཡ་ཡོད་མ་རེད། ད་སྔོན་འཇུག་འདྲ་པོ་ཅིག་མིན་ན་ང་ཚོ་དུས་རྒྱུན་ཕྱི་ཕྱིར་འཇུག་པའི་ནང་ལ་ཡ་ཅིག་བྱ་ཚིག་གི་དུས་གསུམ་དབྱེ་བ་ཁྱད་པར་བསྟན་པ་ཤེས་ཀྱི་ཡོད་རེད་པ། ད་མིང་ཚིག་རྐྱང་པའི་སྐབས་སུ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་པ། དེའི་རྒྱབ་ལྗོངས་དེ་ད་སྔོན་མའི་གི་ང་རང་ཚོ་ད་ལྟ་ཡུལ་སྐད་ནང་ལྷག་བསྡད་པ་དེ་ཚོ་གི་ཁུངས་གཏུགས་ནས་འོ་ཐུ་མི་སམ་བྷོ་ཊས་རྒྱུ་མཚན་དེ་འདྲ་བྱས་ནས་བརྩམས་པ་རེད་ད། ད་རྒྱུ་མཚན་ཡོད་པ་དེ་ང་ཚོ་ར་འཕྲོད་དགོས་ཀྱི་ཡོད་རེད་པ། ད་ཡིན་ན་ཡང་ཕྱི་ལོགས་བསྡད་ཡོད་མ་རེད། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ལྟ་ག་འདྲས་ལྷག་ཡོད་པ་དེ་དེ་འཐུས་ཤོར་མ་འགྲོ་བ་བྱས་ནས་རེད་པ། མུ་མཐུད་ནས་ད་ད་དུང་འདི་ལས་སྡུག་རུ་སྡུག་རུ་འགྲོ་ཡས་ཀྱི་ཉེན་ཁ་ཡོད་བསྡད་པ་རེད་པ། འོ་འདི་ཡིན་དུས་འདི་གནད་འགག་ཅིག་རེད་ཤག་དེ་མ་གཏོགས་སྔ་མ་ལ་ཅིག་འགྲོ་དགོས་བྱུང་ན་དེ་འགྲོ་ཤེས་ཡ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་རེད་པ། ང་ཚོ་ད་སྤྱིར་བཏང་སྒྲ་དག་པོ་ད་མང་པོ་ལ་ཡོད་རེད་པ་ཡ། དེ་ཡིན་དུས་འདི་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་པ། དེ་ནི་ངས་དྲི་བ་གཞན་པ་མེད་པ་ནི་བསམ་ཚུལ་ཞིག་གཞན་པ་བུ་མོ་ལ་ཅིག་ཨོ་རྒན་ལགས་ཀྱིས་གསུང་བཤད་གནང་ཐུགས་རྗེ་གནང་། ཨ་ནི་རྒན་ལགས་ལ་འདི་བཀའ་འདྲི་ཞུ་འདོད་པ་བྱུང་སོང་། ད་ལྟ་རྒན་ལགས་ཀྱིས་ང་ཚོ་བོད་ཡིག་སྦྱང་བ་ཡིན་ན་མདུན་ལམ་བཀའ་འདྲི་གནང་ཡ་བྱས་པ། ད་ལྟ་རྒན་ལགས་ལ་ད་ལྟ་བར་དུ་འདྲའི་ལན་ཏག་ཏག་ཅིག་བྱུང་མ་སོང་གསུང་ཡ་དེ། ཨ་ནི་ངེད་ཀྱིས་ང་ཚོ་བོད་པ་ལས་མང་བ་ད་ང་ཚོ་རྒྱ་གར་གྱི་མི་སེར་ཡིན་མཁན་མོན་པ་རེད་རེད་པ། ལ་དྭགས་པ་རེད། འབྲས་ལྗོངས་པ་རེད། ངེད་ཀྱིས་གོ་སྐབས་ཧང་སང་ཡ་ཆེན་པོ་ཅིག་མཐོང་གི་འདུག་འདི་ག་རེ་ཞུས་པ་ཡིན་ན། ད་ང་ཚོ་རྒྱ་གར་གྱི་རྩ་ཁྲིམས་ཀྱི་འོག་ལ་ང་ཚོ་གི་ ཅིག་མངའ་སྡེ་ཁག་གི་སྐད་ཡིག་ཅིག་ཡོད་རེད་བ། རྩ་ཁྲིམས་ཀྱི་འོག་ནས་ངོས་འཛིན་ཐོབ་པ་དེ། ད་ང་ཚོ་བྷོ་ཊི་བྷ་ཤ་དེ་བྷོ་ཊི་དེ་ལ་ད་ངེད་ཀྱི་ནོར་མེད་ན་2008་ཡོད་ནས་ལ་དྭགས་ཕྱོགས་ནས་ལས་འགུལ་དེ་དཔེ་ཤུགས་ཆེན་པོ་ཅིག་སྤེལ་གནང་སོང་བ། རྒྱ་གར་གྱི་རྩ་ཁྲིམས་འོག་ལ་སླེབས་ཡ་དེ། སོང་ཙང་ད་ང་ཚོ་ཅིག་ད་ང་ཚོ་ལ་དྭགས་ནས་བྱས་ནས་མོན་རྟ་དབང་བར་དུ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ད་འདིའི་རིག་གཞུང་དེ་ཧ་ལམ་རེད་བ། བོད་ཀྱི་རིག་གཞུང་བྱས། འདིའི་རིག་གཞུང་འདི་གཞི་བཙུགས་ས་དེ་བོད་ཀྱི་སྐད་ཡིག་ཡིན་ཙང་ད་མིང་ག་རེ་བཏགས་རུང་མ་རུང་རེད་བ། འབྲས་ལྗོངས་དང་ཙོང་ཁ་དང་རེད་བ། བོད་སྐད་དང་དེ་ག་རེ་ཟ་བྷོ་ཊི་ད་གང་ལྟར་ཡང་ངས་ང་ཚོ་དབྱངས་གསལ་34་ལས་གྲུབ་པ་ཅིག་ཡིན་དུས་ག་ལ་ད་འདི་རྒྱ་གར་གྱི་རྩ་ཁྲིམས་ཀྱི་ངོས་འཛིན་ཡོད་པ་ཅིག་ད་མུ་མཐུད་ནས་ལས་འགུལ་དེ་ཤུགས་ཆེ་རུ་སྤེལ་ཐུབ་པ་ཡིན་ན་ང་ཚོ་ད་ལྟ་སྔོན་མ་2008་ལས་ད་ལྟའི་ཆ་ལ་རེ་བ་ཆེ་བ་འགྲོ་ཅིག་ག་རེ་ཟེར་ན་ད་ཁོ་རང་ཚོས་ཀྱི་དཔལ་ནཱ་ལེནྡྲའི་གི་ཆོས་བརྒྱུད་དང་དེ་ཚོ་ལ་ཁོ་རང་ཚོས་ད་ལྟ་གཉིད་སད་སྐྱོ་འགྲོ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་བོད་རིགས་ཚོས་ཀྱི་འདིའི་ཐོག་ལ་ཤུགས་ཅིག་བསྐྱོན་པ་ཡིན་ན་ཨ་ནི་དངོས་གནས་རང་ད་འདི་རྒྱུད་ལ་ཡོད་པའི་གི་སྲིད་གཞུང་རང་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་ལྷན་ཁང་དང་ལས་ཁུངས་བཙུགས་ཡ་གི་རེ་བ་གཅིག་མཐོང་གི་འདུག་རེད་བ། འདི་ཡང་རྣམ་པ་ཚོས་ཀྱི་དགོངས་པ་བཞེས་གཅིག་བྱས་རེད་བ། དེ་ག་ནང་བཞིན་གྱི་ད་ང་ཚོ་གཞི་རིམ་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་འཛིན་གྲྭ་10་པ་12་ནང་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོ་རེད་བ། འཛིན་གྲྭ་10་པ་12་ཀྱི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡིན་ན་ཨ་ནི་བྲིས་རྒྱུགས་ཀྱི་དཔེ་མཚོན་དེ་ང་ཚོས་བཟོ་གི་ཡོད་རེད། ཨང་ཀི་བགོ་འགྲེམས་བྱེད་ཡ་དང་ཡིག་རྒྱུགས་དཔེ་ད་སྔ་མ་ལོ་ན་ནིང་གཞེས་ནིང་བར་དུ་ལ་ང་ཚོ་སི་ཀིམ་ཤེས་རིག་ལས་ཁུངས་ཀྱི་དང་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་སི་ཀིམ་ཤེས་རིག་ལས་ཁུངས་ནང་ལོགས་ལ་བོད་སྐད་ཀྱི་སྡེ་ཚན་ཞིག་བོད་ཀྱི་སྐད་ཡིག་སྡེ་ཚན་ཞིག་འདི་ནང་ལོགས་ལ་ཕྱག་ལས་གནང་མཁན་ད་ང་རང་ཚོ་བོད་པ་ཝཱ་ར་ཎ་སི་ཐོན་པ་རེད་བ། ཁོ་རང་ཚོ་ཡོད་རེད། ད་ཡིན་ན་ཁོ་རང་ཚོ་རྒས་ཡོལ་ཆགས་ག་ལེ་ག་ལེ་ད་རྣམ་པ་ཚོ་མཁྱེན་གྱི་རེད་རེད་བ། ང་ཚོ་འབྲས་ལྗོངས་ནང་ལོགས་ལ་ཡིན་ནའི་གི་དཔེ་སྐད་དེ་བོད་སྐད་རྐྱང་དར་བསྡད་ཡོད་དུས་ག་ལ་ད་འབྲས་ལྗོངས་སྐད་རྒྱག་མཁན་ཡོད་མ་རེད། ཨ་ནི་བོད་སྐད་ད་དེ་བས་ཀྱང་ཡོད་མ་རེད་བ། སོང་ཙང་ད་ལས་ཁུངས་འདི་ནང་ལོགས་ལ་ལེབ་ཅ་དང་ཁོ་སྐད་ཡིག་གཞན་པ་གཞན་པ་ཡོད་རེད་དེ་ད་བོད་སྐད་ཀྱི་ཧ་ལམ་སྡེ་ཚན་དེ་མེད་པ་ཆགས་པ་འདྲ་བོ་ཆགས་བསྡད་ཤག་དེ་འདྲ་སོང་ཙང་ད་ང་ཚོ་ན་ནིང་གཞེས་ནིང་ནས་ང་ཚོས་ཀྱི་ཡིག་རྒྱུགས་ཆེན་མོའི་གི་དྲི་ཤོག་དཔེ་མཚོན་བཟོ་ཡ་དེ་གོ་ཧ་ཊི་གི་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་ད། དངོས་གནས་བྱས་ན་ད་བོད་སྐད་ཁྱོན་ནས་འབྲེལ་བ་ཡོད་མ་རེད། ད་ང་ཚོ་འབྲེལ་བ་དེ་དཔེ་ཁྱོན་ནས་ཁ་ཐུག་ཡོད་མ་རེད། ཨེ་འདྲ་ཟེར་ནས་གོ་ཧ་ཊི་ལ་ང་ཚོ་བཏང་ཡང་གོ་ཧ་ཊི་ནས་རྒྱ་གར་དབུས་གཞུང་བཏང་ཡང་རྒྱ་གར་དབུས་གཞུང་གོ་ཧ་ཊི་ང་ཚོ་ཨེ་འདྲ་ཟེར་ནས་དེ་འདྲ་སོང་ཙང་གལ་སྲིད་ཡང་མོན་ཕྱོགས་ལ་ཡང་དེ་འདྲའི་ཐོག་ལ་ཐུགས་སྣང་བཞེས་བྱས་ནས་རེད་བ། ང་ཚོའི་གི་མོན་པའི་གི་སློབ་གྲྭ་ནང་ལོགས་ལ་ཨ་ནི་འཛིན་གྲྭ་10་པ་12་འདི་ཚོ་ནང་ལོགས་ལ་བོད་ཀྱི་སྐད་ཡིག་ཡོད་པ་ཡིན་ན། ཏན་ཏན་རེད་བ། ང་ཚོ་དེ་གོ་ཧ་ཊི་དེ་ཚབ་ལ་ང་ཚོ་ད་ཨ་རུ་དེ་ང་རང་ཚོ་དེ་ད་མོན་པའི་ཆོས་ལ་ཡོད་མཁན་གྱི་ལ་འགན་ཅིག་རག་གི་རེད་བ། དེ་རག་པ་ཡིན་ན་རང་བཞིན་གྱི་བོད་སྐད་ཡིག་གི་སྡེ་ཚན་བྱེད་དུས་ག་ལ་ལས་ཀ་དེ་རག་སོང་བ་ཡ། དེ་གཅིག་བྱས། དེ་ག་ནང་བཞིན་གྱི་ད་ང་རང་ཚོ་རྒན་ལགས་ཀྱིས་ད་དངོས་གནས་གཅིག་ཐུགས་བསམ་ཆེན་པོ་དེ་ཚོ་དགོངས་པ་བཞེས་གནང་གི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་མོན་པའི་གི་ང་ཚོ་བོད་རིགས་ནང་ལོགས་ལ་དེ་གམ་གྱི་དེ་ཡོད་པ་ཡིན་ན་ངས་གོ་སྐབས་ཞེ་པོ་ཞིག་མཐོང་གི་འདུག་ན་དཔེ་མཚོན་ཞུས་པ་ན་ན་ནིང་རང་རེད། ང་རང་ཚོ་ལས་ཁུངས་ལ་སྤུ་གུ་གཅིག་འདྲས་སུ་ཁོ་རང་རི་མོ་ཡག་པོ་ཞེ་པོ་ཞིག་འདུག་ཁོ་རང་གིས་འགྲོ་བ་བཟང་མོ་གི་འདྲས་སུ་ཨིན་ཇི་ནང་ལ་ལྷ་གཞུང་དེ་བྲིས་བྱས་ང་ཚོ་ལྷ་གཞུང་ད་ལྟ་སྒྲུང་དེབ་བཟོས་བསྡད་ཡོད་རེད། སོང་ཙང་ད་ཁོ་རང་འདྲས་སུ་གཅིག་བརྒྱུད་ནས་ཡོང་དུས་ག་ལ་ད་ངའི་བསམ་པ་ཁོ་རང་མོན་པ་ཡིན་ཤག་ཅིག་ཡིན་པ། ད་ཁྱེད་རང་རི་མོ་ཡག་པོ་ཞེ་པོ་འདུག་ང་ཚོས་ཁྱེད་རང་ལ་རི་མོ་བྲིས་འདི་ཕུལ་གྱི་ཡིན། ད་ཡིན་ན་ཁྱེད་རང་བོད་ང་ཚོ་གི་འཁྲབ་གཞུང་ཚང་མ་བོད་ཡིག་ནང་ལ་རེད། སོང་ཙང་ད་ཁྱེད་རང་ཏིས་ཏིས་ང་འདི་སྤུན་ཀྱག་ཕ་མ་སྤུན་ཀྱག་གི་རོགས་པ་བྱེད་མཁན་ཡོད་གསུངས་སོང་། རྗེས་ལ་ལྟ་དུས་ཁོ་བོད་པ་རེད་ཤག་ད་ཁོ་བོད་ཡིག་བོད་སྐད་ཡང་ཤེས་ཀྱི་མི་འདུག་རེད་བ། དེ་འདྲ་སོང་ཙང་ད་ང་ཚོ་རིག་གཞུང་ད་འགྲོ་བ་བཟང་མོ་འགྲོ་བ་ཡིན་ན་ཡང་ང་ཚོ་ད་མོན་དང་དཔེ་འབྲེལ་བ་ཆེན་པོ་འདུག་བ། དེ་དེ་བཞིན་གྱི་ད་ང་ཚོ་རིག་གཞུང་ཐོག་ནས་དཔེ་ཉེ་བོ་ཡོད་དུས་སྐབས་སུ་ད་ལྷ་གཞུང་བྲིས་རེད། ང་ཚོ་འགུལ་བརྙན་བཟོ་ཡས་རེད་རེད་བ། ཡིག་སྒྱུར་བྱས་རེད། ད་ག་རེ་ཡིན་ན་ཡང་ཅིག་གོ་སྐབས་དཔེ་ཆེན་པོ་ཅིག་ང་ཚོ་ལས་མང་ང་ཡོད་རྒྱུ་བྱེད་རེད་བ། ད་མང་པོ་ཞུ་མི་དགོས་ཐོག་ནས་གང་ལྟར་ངས་འདི་ཚོ་ཚང་མ་གོ་སྐབས་ཆེན་པོ་འདྲ་ཞིག་མཐོང་གི་འདུག་ཞེས། ལགས་སོ་ཐུགས་རྗེ་གནང་། ལགས་སོ་དགོངས་འཆར་ཆེ།